ཆམ་པ་རྒྱབ་རོགས་བྱེད་དོ་ང་། ཡ་ད་ལྷན་རྒྱས་ཚང་མ་ལ་སྔ་དྲོ་བདེ་ལེགས། ད་ང་ཚོ་སྤྱོད་འཇུག་ཡ་འདི་མ་རེད་བ། ཡ་འཁྲུག་འགྲོ། སྤྱོད་འཇུག་མཚམས་དེ་དེ་སླེབས་ཡོད་ར། སྤྱོད་པ་འདི་འདྲའི་གནས་བྱེད་ན། སྐྱེ་བོ་ངན་པའི་ཁྲོད་གནས་སམ། བུད་མེད་ཁྲོད་ན་གནས་གྱུར་རུང་། སྡོམ་བརྩོན་བརྟན་པ་ཉམས་མི་འགྱུར་ཟེར། འོ་ད་འདི་བར་དུ་སླེབས་ཚར་ད། ད་དེ་རིང་ང་ཚོ་མཚམས་འདྲ་བོ་འདིར་ད། བདག་གིས་རྙེད་དང་བཀུར་སྟི་དང་། ལུས་དང་འཚོ་བ་མེད་སླ་ཞིང་། དགེ་བ་གཞན་ཡང་ཉམས་སླ་ཡི། སེམས་ནི་ནམ་ཡང་ཉམས་མི་བྱ། འོ་ད་དེ་ནས་མར་ཞུ་ཡ་བྱས། ད་བདག་གིས་རྙེད་དང་བཀུར་སྟི་ཡིས། རྙེད་ཟེར་དེ་རྙེད་པ་ཟེར་ན་རྒྱུ་ནོར་ལོངས་སྤྱོད་ཟེར་དེ་ཟེར། བཀུར་སྟི་ཟེར་དེ་ད་ཅིག་སོ་སོའི་གི་སྐད་གྲགས་དང་དེ་འདྲའི་ཡོད་ར། ཅིག་དེ་འདྲའི་ཆེད་དུ་ལ་བཀུར་སྟི་འདུག་ཟེར། ལུས་དང་སོ་སོའི་གི་ལུས་དང་སོ་སོའི་གི་མི་ཚེ་གི་འཚོ་བ་འདི་ག་དེ་ཨ་ནི་མེད་པ་ཡིན་ན་ཡང་འགྲིག་གི་རེད་ཟེར། ད་དེ་ཚོ་སོ་སོའི་མི་ཚེ་དེ་ལ་ཉམས་ཆག་འགྲོ་མེད་པ་ཆགས་སོང་བ་ཡིན། སོ་སོ་རྒྱུ་ནོར་ལོངས་སྤྱོད་མེད་པ་ཆགས་པ་ཡིན། སོ་སོ་ལ་གཉེན་ཉེ་གྲགས་བཀུར་སྟི་འདི་ག་དེ་མེད་པ་ཆགས་ཡིན། སོ་སོའི་གི་ཐ་ན་ཡིན་ཅིག་རྩ་ཆེན་པོ་བྱེད་སའི་གི་ལུས་དེ་མེད་པ་ཆགས་པ་ཡིན་ན་འགྲིག་གི་རེད། ད་ག་ནང་བཞིན་དགེ་བ་གཞན་ཡང་ཉམས་སླ་ཡི་ཟེར་སོང་། དགེ་བ་གཞན་ག་རེ་ཡིན་ནའི་མེད་པ་ཆགས་སོང་ནའི་འགྲིག་གི་འདུག་ཟེར། ཡིན་ནའི་སེམས་ནི་ནམ་ཡང་ཉམས་མི་བྱ། ད་སོ་སོའི་གི་སེམས་དེ་ག་དུས་ཡིན་ན་ཡང་དྲན་པ་དང་ཤེས་བཞིན་གྱིས་ཨ་ནི་བསྐྱངས་བསྡད་རྒྱུ་དེ་ཉམས་བཅུག་རྒྱུ་མ་རེད། དེ་ཉམས་པ་ཡིན་ན། ད་ལྟའི་གི་རྒྱུ་ནོར་ལོངས་སྤྱོད་དེ་གའི་ཉམས་པ་དེ་དང་སོ་སོའི་སེམས་དེ་དྲན་པ་དང་ཤེས་བཞིན་གྱི་སྒོ་ནས་ཉམས་པ་དེ་གཉིས་ཕྱིན་བསྡུར་གྱི་ཡིན་ན། ཨ་ནི་གྱོང་གུན་ཆེ་ཡ་དེ་ག་རེ་ཡོད། སོ་སོ་ལ་གྱོང་། མི་ཚེ་ནང་གྱོང་ག་རེ་ཆེ་ཡ་ཡོད་ལབ་ན། སེམས་དེ་བདག་པོ་མ་བརྒྱབ་པ་དེ་དྲན་པ་དང་ཤེས་བཞིན་གྱི་སྒོ་ནས་བདག་པོ་མ་བརྒྱབ་པ་དེ་གྱོང་ཆེ་ཡ། སོ་སོ་མི་ཚེ་ནང་གྱོང་ཆེ་ཡ་རག་རེད། སོ་སོའི་གི་ལུས་བཏང་པ་ལས་ཀྱང་སོ་སོའི་སེམས་དེ་བདག་པོ་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་རེད། དེ་ལས་གལ་ཆེ་བ་ཅིག་རེད་གསུངས་དང་། འོ་ད་འདིར། དེ་མ་བྱུང་ན་སོ་སོའི་སེམས་དེ་བདག་པོ་མ་བརྒྱབ་ན་ཨ་ནི་སེམས་དེ་ལས་ངན་པ་བསགས། ལས་ངན་པ་དེའི་རྐྱེན་བྱས་ནས་ཨ་ནི་སོ་སོ་དམྱལ་བ་ལ་འགྲོ་ནས། དཔེར་ན་སོ་སོའི་སེམས་དེ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ། རང་གཅེས་འཛིན་གྱི་རྐྱེན་བྱས་ན་ནི་མི་ལ་ཡ་ད་ཅིག་ག་ལ་བ་རེད། མགོ་སྐོར་བཏང་ཡ་དང་སྐྱག་རྫུན་བཤད་ཡ་དང་མ་བིན་བཤད་ཡ་དང་དེ་ནི་ཐུབ་ཚོད་བཏང་ཡ་དང་འོ་ད་ག་རེ་ཡིན་ན་ཚང་མ་བྱེད་ཡོང་གི་རེད། འདིའི་རྐྱེན་བྱས་ནས་སོ་སོ་ལ་མ་འོངས་པ་ལ་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད། བྱས་ཙང་སོ་སོའི་གི་སེམས་དེ་ཨ་ནི་དྲན་པ་དང་ཤེས་བཞིན་སྒོ་ནས་སྲུང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད། བྱས་ནས་སེམས་ནི་ནམ་ཡང་ཉམས་མི་བྱ་ཟེར་དོན་དག་དེ་ད་ག་དུས་ཡིན་ན་སོ་སོའི་སེམས་དེ་དུས་ནམ་ཡང་གློད་རྒྱུ་ཡོད་མ་རེད། ད་དྲན་པ་དང་ཤེས་བཞིན་སྒོ་ནས་ཉམས་ལེན་བསྟེན་དགོས་རེད་ཟེར། སེམས་ནི་ནམ་ཡང་ཉམས་མི་བྱ་ཟེར་དོན་དག་དེ། ད་འདི་ནས་འོག་འདི་ལ་ཡ། ད་སེམས་སྲུང་སྟངས། སེམས་སྲུང་བའི་ཐབས་ཤེས་དེ། སེམས་སྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དང་། སྲོག་ལ་བབ་ཀྱང་སྲུངས་ཤིག་ཅེས། བདག་ནི་དེ་དག་ཐལ་མོ་སྦྱོར། ད་སེམས་སྲུང་དགོས་ཀྱི་རེད། ད་སེམས་འདི་ནི་མ་དྲན་པ་དང་ཤེས་བཞིན་སྲུང་སྟངས་དེ་གསུང་གི་ཡོད། ད་དྲན་པ་དང་ཤེས་བཞིན་གྱི་སྒོ་ནས་ཨ་ནི་ཐབས་ལམ་ག་འདྲས་བྱས་ནས་སྲུང་དགོས་རེད། སེམས་དེ་སྲུང་སྟངས་ག་འདྲས་སྲུང་དགོས་རེད། འོ་འདི་གསུང་གི་ཡོད། བྱས་ཙང་ད་སེམས་སྲུང་ཡས་ཀྱི་འདོད་པ་རྣམས་ཀྱིས་ཟེར། སེམས་སྲུང་བར་འདོད་པ་རྣམས་ཀྱིས་ག་རེ་བྱེད་དགོས་ལབ་ན། དྲན་པ་དང་ཤེས་བཞིན་གྱི་སྒོ་ནས་ཨ་ནི་སེམས་དེ་སྲུང་དགོས་རེད། སོ་སོའི་སྲོག་ལ་བབ་པ་ཡིན་ན་ཡང་སྲོག་ལ་བབ་ཀྱང་སྲུངས་ཤིག་ཅེས། སོ་སོའི་སྲོག་བཏང་དགོས་བྱུང་ན་བཏང་ན་འགྲིག་གི་རེད། སོ་སོའི་སྲོག་བཏང་བ་དེ་ཆུང་ཆུང་རེད། སེམས་དེ་དྲན་པ་ཤེས་བཞིན་གྱི་སྒོ་ནས་ཉམས་ལེན་བྱེད་ཡ་དེ་བཏང་བཞག་པ་ཡིན་ན། སེམས་འདི་བློས་བཏང་བ་ཡིན་ན་སེམས་དེ་གང་བྱུང་མང་བྱུང་འཁྱམས་འགྲོ་གི་རེད། དེའི་མི་དགེ་བའི་ལས་བྱེད་དུས་དེའི་སྡུག་བསྔལ་དཔག་ཏུ་མེད་པ། མ་འོངས་པ་ལ་ཡང་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ཡ་ཡི་དེ་འདྲའི་གནས་སྟངས་ཅིག་ཆགས་ཀྱི་རེད། བྱས་ཙང་སྲོག་ལ་བབ་ཀྱང་སྲུངས་ཤིག་དེ་རིང་མི་ཚེ་འདི་བློས་བཏང་དགོས་བྱུང་ན་གལ་ཡོད་མ་རེད་གསུངས་ད། སྲོག་ལ་བབ་ཀྱང་སྲུངས་ཤིག་ཅེས། བདག་ནི་དེ་དག་ཐལ་མོ་སྦྱོར། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་དེ་འདྲའི་གི་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་བསྟེན་ནས་ངའི་མི་འདི་ཚོ་ལ་ངས་ཐལ་མོ་རྒྱག་གི་ཡིན་ཅེས་གསུངས། བདག་ནི་དེ་ལྟར་ཐལ་མོ་སྦྱོར་ཟེར་དོན་དག་དེ་དེ་འདྲའི་འདྲ་བོ་ཅིག་རེད། ད་ར་འཕྲོད་སོང་ཁྱེད་རང་ཚོ། ཚིགས་བཅད་དེ་ར་འཕྲོད་སོང་། སོང་གི་ལ། སོང་། དེ་རིང་སྐད་ཡག་པོ་གོ་དང་། སྐད་གོ་མི་འདུག་ན་གསུང་རྒྱག་གནང་། ཡག་པོ་གོ་འདུག་གི་ལ་དེ་རིང་། འོ་ཡ། ད་འདི་ནི་བདག་ནི་དེ་དག་ཐལ་མོ་སྦྱོར་ཟེར་དེ་རེད། ད་དྲན་པ་དང་ཤེས་བཞིན་མ་སྲུང་བ་ན་འདི་ཉེས་དམིགས་ག་རེ་ཡོད། སྐྱོན་ག་རེ་ཡོད་རེད་ལབ་ན། ད་སྐྱོན་འདི་འདི་གསུངས་པ་ད། དྲན་པ་དང་ཤེས་བཞིན་དེ་བྲལ་བ་ཡིན་ན་ལས་ཀ་ག་རེ་བྱེད་ཀྱི་ན་ལས་ཀ་འདི་ལ་ནུས་པ་ཆུང་བ་ཡོད་རེད། མཐུ་ཆུང་བ་ཡོད་རེད་ཅེས་གསུངས། ད་མཐུ་ཆུང་བ་ཡོད་པའི་དཔེ་དེ་འདི་གསུངས། ག་རེ་བྱས་སོང་། ད་འདི་གཅིག་སླེབས་སོང་། ཏང་ཏོང་ཟེར། ནོར་འཁྲུལ་གཞི་ནས་སླེབས་པ་རེད་ད། ངས་ད་གིན་སླེབས་ཤག་ཤག་འདྲ་བྱས་ཏེ། ནད་ཀྱིས་དཀྲུགས་པའི་མི་དག་ནི། ལས་རྣམས་ཀུན་ལ་མཐུ་མེད་ན། དེ་བཞིན་རྨོངས་པའི་སེམས་འཁྲུགས་པ། ལས་རྣམས་ཀུན་ལ་མཐུ་མེད་དོ་ཟེར་ད། ད་ང་རང་ཚོ་མི་ནད་པ་ཅིག་ཡིན་པ་ཡིན་ན་ཟེར་བ། མི་ནད་པ་ཅིག་ཡིན་པ་ཡིན་ན། ང་ཚོ་མི་ནད་པ་ཅིག་ཡོད་པ་ཡིན་ན། ནད་ཀྱིས་ན་བསྡད་རྒྱུ་གི་མི་ཅིག་ཡིན་པ་ཡིན་ན། ཨ་ནི་མི་འདི་ཨ་ནི་ལས་ཀ་ག་རེ་བྱེད་ཀྱི་ཡིན་ན། ནད་ཀྱིས་དཀྲུགས་པའི་མི་དག་གིས་ལས་རྣམས་ཀུན་ལ་མཐུ་མེད། ད་ཞིང་ལས་བྱེད་ཀྱི་ཡིན་ན་འདྲ་འདུག་ཚོང་ལས་བྱེད་ཀྱི་ཡིན་ན་འདྲ། ཁོ་ག་རེ་བྱེད་ཀྱི་ཡིན་ན། ཁོ་གཟུགས་པོ་ལ་ན་ཚ་ཡོད་དུས་ཙམ་པ་ལ་ཞིང་ལས་ཤུགས་ཆེན་པོ་བྱེད་ཐུབ་མ་རེད་བ། ཞིང་ལས་བྱེད་ག་འགྲོ་ན་བྱེད་ཐུབ་ཀྱི་མ་རེད། ཞིང་ལས་མཐར་འཁྱོལ་བ་ཡོང་གི་མ་རེད། ཞིང་ལས་ཡག་པོ་ཡོང་གི་མ་རེད། སྤུས་དག་པོ་ཡོང་གི་མ་རེད་ཟེར། ཞིང་ལས་དང་ཚོང་ལས་དང་ག་རེ་བྱེད་ཀྱི་ཡིན་ན་མི་དེ་གཟུགས་པོ་ཐང་པོ་བདེ་པོ་ཐང་པོ་ནད་ཀྱིས་མ་དཀྲུགས་པ་ཅིག་དགོས་རེད་ཟེར། ནད་ཀྱིས་དཀྲུགས་པའི་མི་དག་ནི་ལས་རྣམས་ཀུན་ལ་མཐུ་མེད་པ་ནང་བཞིན་རེད། དཔེ་འདི་དཔེ་བཞག་ད་དེ་དཔེར་ད། དེ་ནང་བཞིན་ང་རང་ཚོ་སེམས་འདི་དྲན་པ་དང་ཤེས་བཞིན་དང་དེ་འདྲས་ཀྱི་སྲུང་བཞག་རྒྱུ་དེ་འདྲ་མ་ཡིན་པ་ཡིན་ན། ཨ་ནི་ང་ཚོའི་སེམས་འདི་ག་རེ་ཆགས་ལ་རང་གཅེས་འཛིན་གྱི་ན་ཚ་དེ་འགོས་འགྲོ་གི་རེད། སེམས་འདི་ཨ་ནི་ནད་ཀྱིས་དཀྲུགས་པ་རེད་ཆགས་འགྲོ། རྨོངས་པས་ཀྱིས་དཀྲུགས་འགྲོ་གི་རེད་ཟེར་ད། དེ་བཞིན་རྨོངས་པས་སེམས་དཀྲུགས་པ་ཟེར་ཏེ། ང་རང་ཚོ་སེམས་འདི་ཨ་ནི་ཅིག་རང་གཅེས་འཛིན་གྱི་རྨོངས་པ་ཡིན་ན་འདྲ་འདུག་འོ་ཡ། བདག་འཛིན་གྱི་རྨོངས་པ་ཡིན་ན་འདྲ་འདུག་འདོད་ཆགས་ཞེ་སྡང་ལ་སོགས་པ་རྨོངས་པས་ཀྱིས་སེམས་དཀྲུགས་འོང་དུས་ཙམ་པ་ལ། ང་ཚོ་དགེ་བའི་བྱ་བ་ག་འདྲ་འདྲ་བྱེད་ག་འགྲོ་གི་ཡིན་ན། ལས་ཀ་ཡག་པ་ཅིག་ག་བ་འདྲ་བྱེད་ག་འགྲོ་གི་ཡིན་ན། ལས་ཀ་འདི་ལ་མཐུ་མེད་པ་བཟོ་འགྲོ་བྱེད། ལས་ཀ་ག་རེ་བྱས་ན་ཤུགས་མེད་པ་བཟོ་འདྲ་ཞིག་ཡོད་རེད་ཟེར། ད་ལས་རྣམས་ཀུན་ལ་མཐུ་མེད་དོ། བྱས་ཙང་ལས་ཀ་ག་རེ་བྱེད་ཀྱི་ཡིན་ན་དང་པོ་སྔོན་ལ་སེམས་འདི་བྱ་ར་བྱེད་བྱས། ང་ཚོ་ཀུན་སློང་བཅོས་དགོས་རེད། ཀུན་སློང་བཅོས་དགོས་རེད་ཟེར། ལས་ཀ་ག་རེ་བྱས་ན་ཀུན་སློང་བཅོས་དགོས་ཟེར། རྒྱུ་མཚན་འདི་ལ་སོ་སོའི་སེམས་འདི་དང་པོ་ཁོ་རང་ནས་དཔེ་དྲན་པ་དང་ཤེས་བཞིན་གྱིས་བཟུང་བྱས་དགེ་བའི་གི་བསམ་བློའི་ཕྱོགས་ལ་བཏང་ཐུབ་པ་བྱེད་དགོས་རེད་ཟེར། ཀུན་སློང་བཅོས་ཟེར་དོན་དག་འདི་ལ། འོ་དེ་ད་ལས་ཀ་ག་རེ་ཡིན་ན། ཅིག་སེམས་ནང་ལོགས་ལ་འདོད་པ་ཡོད་པ་དང་བསམ་བློ་ཡོད་པ་དང་བྱེད་འདོད་ཡོད་པའི་སྒང་ནས་བྱེད་བཞག་རྒྱུ་དགེ་བའི་ལས་ཀ་བྱེད་པ་ཡིན་ན་དགེ་བའི་ལས་ཀ་དེ་མཐུ་ཆེན་པོ་ཡོད་པ། འོ་ད་དེ་འདྲས་ཆགས་པ་བྱས་ཙང་དང་པོ་ནས་དྲན་པ་དང་ཤེས་བཞིན་བསྟེན་ནས་སོ་སོའི་ལས་ཀ་ག་རེ་བྱེད་ཀྱི་ཡིན་ན་དང་པོ་ནས་མཐུ་དང་ལྡན་པ་ཅིག་བྱེད་དགོས་ཡ་གལ་ཆེན་པོ་རེད། འོ་ན་མཐུ་དང་ལྡན་པ་དེ་ག་འདྲས་ཡོང་གི་རེད་པས་ལབ་པ་ཡིན་ན། ཨ་ནི་ཁེ་དང་གྱོང་ཟེར་ཡ་དེ་ཤེས་དགོས་ད། སོ་སོའི་གི་སློབ་སྦྱོང་བྱས་པ་ཡིན་ན་སོ་སོ་ལ་ཁེ་ག་རེ་རག་གི་འདུག་གྱོང་ག་རེ་རག་གི་འདུག་ཁེ་རག་གི་འདུག་གྱོང་རག་གི་འདུག་དེ་བརྟག་དཔྱད་བྱས་ནས་སོ་སོ་སློབ་སྦྱོང་བྱས་པ་ཡིན་ན་སོ་སོ་ལ་ཁེ་བཟང་ད་ལྟའི་ཆ་ལ་ཡང་ཁེ་བཟང་ཡོད་པ། མ་འོངས་པ་ལ་ཡིན་ན་ཡང་ཁེ་བཟང་ཡོད་པ། འདི་ཧ་གོ་ཡིན་ན་ཨ་ནི་སློབ་སྦྱོང་བྱེད་ཡ་ལ་དཀའ་ལས་ཡོད་མ་རེད། མི་འདི་ཁོ་དང་པོ་ཁོ་རང་དྲན་ཤེས་གཉིས་བསྟེན་ཚར་ད། སློབ་སྦྱོང་བྱེད་དགོས་ཡ་དམིགས་ཡུལ་དང་དགོས་པ་རྒྱུ་མཚན་ཚང་མ་ཤེས་ཡོང་དུས་སློབ་སྦྱོང་བྱེད་ཡ་ལ་དཀའ་ལས་གང་ཡང་ཡོད་མ་རེད། ལམ་སང་བྱེད་ཐུབ་ཡ་ཆགས་ཀྱི་རེད། ད་ང་རང་ཚོ་ནམ་རྒྱུན་སློབ་སྦྱོང་བྱེད་འདོད་མེད་པ་དེ་ག་རེ། སློབ་སྦྱོང་འདི་གི་ཕུགས་ལ་སོ་སོ་ལ་བདེ་སྐྱིད་ཅིག་སྤྲད་ཀྱི་ཡོད་པ་དང་། ད་ལྟའི་ཆ་ལ་ཡིན་ན་སོ་སོ་མི་ཚེ་ད་ག་རང་ད་ལྟ་གནས་སྐབས་ད་ག་རང་ལ་ཡིན་ན་སློབ་སྦྱོང་བྱེད་པ་ནི་སོ་སོ་ལ་ཕན་ཐོགས་ཡོད་པ་འདི་ཤེས་དགོས་མ་རེད། ཁྱེད་ཚོ་འདི་མ་ཤེས་དུས་སློབ་སྦྱོང་ལ་ཤུགས་སྐྱེད་ཡོད་མ་རེད་ད། གཅིག་བྱེད་ཀ་བྱེད་རེད་མ་གཏོགས་ག་རེ་བྱེད་ན་མཐུ་མེད་མཁན་བཟོ་ཆགས་འགྲོ་རེད་ཅེས་གསུངས། བྱས་ཙང་ཤེས་བཞིན་མེད་པའི་སེམས་ལྡན་པས། ཐོས་དང་བསམ་པ་བསྒོམ་པ་ཡང་། བློ་ལྡན་བུམ་པའི་ཆུ་བཞིན་དུ། དྲན་པ་ལ་ནི་དེ་མི་གནས་ཟེར་ད། ད་དྲན་པ་དང་ཤེས་བཞིན་མེད་པ་ཡིན་ན་ཟེར་ད། དྲན་པ་དང་ཤེས་བཞིན་མེད་པའི་སེམས་འདི་གིས་ཨ་ནི་སློབ་སྦྱོང་ཐོས་པ་བྱེད་པ་ཡིན་ན། ཐོས་པ་བྱེད་པ་ཡིན་ན། བསམ་པ་ཡིན་ན། སྒོམ་པ་ཡིན་ན། ག་རེ་བྱེད་པ་ཡིན་ན་ཡང་ཨ་ནི་ཡོད་མ་རེད་ཟེར་ད། ང་ཚོ་ཐོས་པ་འདྲ་བོ་བྱེད་ག་བྱེད་ན་ཡང་དྲན་ཤེས་མེད་དུས་ཙམ་པ་ལ། དཔེར་ན་འཛིན་གྲྭ་ནང་ལ་བསྡད་པ་ཡིན་ན་ཡང་སེམས་འདི་ག་ས་ག་ལ་འཁྱམས་འགྲོ། དྲན་པ་དང་ཤེས་བཞིན་མེད་དུས་ཨ་ནི་སེམས་འདི་འཁྱམས་འགྲོ་དུས་ཨ་ནི་གློག་རྡོའི་བུམ་པའི་ཆུ་ནང་བཞིན་རེད་ཟེར། གློག་རྡོའི། གློག་རྡོའི་ལབ་དུས་ཙམ་པ་ལ་ག་རེ། བུམ་པ་གི་འོག་ལ་ཨི་ཁུང་ཡོད་དེ་རྒྱུ་ཅན་གློག་རྡོའི་ཟེར་བ་རེད་ད། གློག་རྡོའི་ཟེར་དེ། ཨི་ཁུང་ཡོད་བསྡད་པའི་བུམ་པའི་ནང་ལ་ཆུ་བླུགས་པ་ནང་བཞིན་རེད་ཟེར་ད། ཨི་ཁུང་ཡོད་བསྡད་པའི་བུམ་པ་ནང་ཆུ་བླུགས་ན་ག་རེ། ཆུ་དེ་འོག་ནས་མར་ཐོན་འགྲོ་གི་ར། འོ་འདི་ནང་བཞིན་རེད། དྲན་པ་དང་ཤེས་བཞིན་མེད་པའི་སེམས་འདི་གིས་ཨ་ནི་ཅིག་སློབ་སྦྱོང་ཐོས་པ་འདྲ་བོ་བྱེད་ག་བྱེད་ན། འཛིན་གྲྭ་ནང་ཚུར་སློབ་སྦྱོང་བྱེད་ག་འགྲོ་ན་སློབ་སྦྱོང་བྱེད་ཐུབ་མ་རེད་ཟེར། སློབ་སྦྱོང་འདི་ནས་མར་བླུགས་ན། འདི་ནས་བླུགས་འདི་ནས་བཏང་ཟེར་བརྗོད་ར། འོ་འདིའི་བཟོ་འདྲ་ཆགས་འགྲོ་གི་རེད། ད་ག་ནང་བཞིན་བསམ་པ་ཡིན་ན་ད་བསམ་བྱུང་འདྲ་བྱེད་ག་བྱེད་ན་ཅིག་བྱེད་ག་བྱེད་ན་འདི་ཡོང་མ་རེད་ཟེར། སྒོམ་འདྲ་རྒྱག་གི་ན་དྲན་པ་དང་ཤེས་བཞིན་མེད་ན། ལུས་པོ་འདུག་བསྡད་བསྡད་ན་ཕན་གྱི་མ་རེད། སེམས་དེ་ག་ས་ག་ལ་འཁྱམས་འགྲོ་ན་ཡོང་མ་རེད། གློག་རྡོའི་བུམ་པའི་ཆུ་ནང་བཞིན་རེད་ཟེར་སོང་ད། དྲན་པ་ལ་ནི་དེ་མི་གནས། ད་ག་ད་སློབ་སྦྱོང་ག་ཚོད་བྱས་པ་ཡིན་ན་ཡང་ས་ཡ་མེད་དེ། འོ་ད། ད་ལོ་དེ་རིང་བསླབ་རྒྱུ་སང་ཉིན་བརྗེད། ཁ་སང་བསླབ་རྒྱུ་དེ་རིང་བརྗེད། འོ་ད་དེ་འདྲ་བྱས་ཟླ་ཉིན་བསླབ་རྒྱུ་ད་ལོ་བརྗེད། ད་ལོ་བསླབ་རྒྱུ་ལོ་མཇུག་མ་བརྗེད། ཨ་ནི་སློབ་གྲྭ་ཐོན་ཡིན་ལག་ཁྱེར་འདྲ་བོ་སྐམ་པོ་འདྲ་ཞིག་འཁྱེར་འགྲོ་མ་གཏོགས་སློབ་སྦྱོང་ཡང་ས་ཡ་ཅི་ཡོད་པ་ད་མི་དེར། སློབ་སྦྱོང་ཁྱེར་བལྟས་ཡ་ཡོད་མ་བྱས་པ་སློབ་གྲྭ་ཐོན་ནས་ཨ་ནི་ཅིག་སློབ་སྦྱོང་སོ་སོའི་སེམས་ནང་སློབ་སྦྱོང་འདི་ག་ཁྱེར་ཡོད་ཟེར་ཁྱེར་ཡོད་མ་རེད། མི་གཅིག་དྲི་བ་བཏང་ན་ལམ་སང་ལན་རྒྱབ་ཆོག་ཆོག་ཡོད་མ་རེད། མཁྱེན་སོང་། འོ་ད་དེ་འདྲའི་བཟོ་ཆགས་འགྲོ་རེད་ད། བྱས་ཙང་དྲན་པ་ལ་ནི་དེ་མི་གནས། ད་དྲན་པ་བསྟེན་དགོས་ཡ་གལ་ཆེན་པོ་རེད། དྲན་པ་བསྟེན་ཡ་གི་ཐབས་ལམ་ཡག་ཤོས་དེ་ག་རེ། སྒོམ་རྒྱག་ཡ་དེ་རེད། ནམ་རྒྱུན་ནས་སྒོམ་རྒྱག་ཡ་གཅིག་རེད། གཉིས་པ་ནི་ང་རང་ཚོས་དྲན་པ་བསྟེན་ཡ་དེ་ག་ཐབས་ཤེས་ཡག་ཤོས་ག་རེ། ནི་སོ་སོ་གི་སློབ་སྦྱོང་ཤེས་བྱ་རྒྱུ་དེ་དེབ་ནང་ལ་མར་བྲིས་ཡ། ཡིག་ཐོག་ལ་མར་ཕབ་ནས་བྲིས་ཡ་ལ་སོགས་པ། མི་ལ་བགྲོ་གླེང་བྱེད་ཡ་ལ་སོགས་པ། འདི་འདྲའི་དེབ་ཡང་ཡང་ཡང་ཀློག་ན་ཨ་ནི་དྲན་པ་ལ་བརྟན་པོ་བསྡད་ཀྱི་རེད་ད། འོ་འདི་ཚོ་བྲིས་དེ་གལ་ཆེན་པོ་རེད། ད་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་གཉིད་དེ་གལ་ཆེན་པོ་བརྩི་གི་འདུག་དྲན་པ་བརྟན་པོ་གནས་ཡ་ལ་གཉིད་དེ་ཡང་གལ་ཆེན་པོ་རེད་ཟེར་གྱི་འདུག་ང་རང་ཚོ་ད་ལྟ་སློབ་སྦྱོང་བྱེད་བསྡད་ཡ་ཚང་མ་ཉི་མའི་གུང་ལ་བྱེད་བསྡད་ཡ་སློབ་སྦྱོང་བྱེད་བསྡད་ཡ་དེ་གི་ཚང་མ་ཨ་ནི་གནས་སྐབས་ཀྱི་དྲན་པ་ཟེར་ཡ་དེ་ག་ས་short term memory ཟེར་ཡ་དེ་ཆགས་ཀྱི་ཡོད་རེད། འདི་long term memory དྲན་པ་བརྟན་པོ་ཅིག་ཆགས་པ་ལ་ཨ་ནི་དགོང་དག་གཉིད་ཡག་པོ་ཁུག་ན་གཉིད་ཁུག་པའི་སྒང་ལ་ཀླད་པ་ནང་ལ་ད་རྫས་འགྱུར་དེ་གི་དེ་ཀླད་པ་ཕྱོགས་ཡོངས་ལ་ཁྱབ་འགྲོ་གི་ཡོད་རེད་ཟེར་གི་འདུག་ཨ་ནི་དེ་དུས་ཨ་ནི་དྲན་པ་དེ་དྲན་པ་བརྟན་པོ་ཆགས་དགོས་པ་རེད་ཟེར་འདི་འདྲ་གསུང་གི་འདུག་ད་འདི་འདྲ་ཡིན་པ་འདྲ། དྲན་པ་ལ་ནི་དེ་མི་གནས། ཐོས་ལྡན་དད་པ་ཅན་དག་ནི་བརྩོན་པ་ཧུར་ལེན་ད། སློབ་སྦྱོང་འདི་སློབ་སྦྱོང་ཡག་པོ་ཅིག་མ་ཡོང་བ་ནང་བཞིན་ང་རང་ཚོ་སློབ་སྦྱོང་འདི་ཚོའི་དྲན་པ་ཡག་པོ་དགོས་ཀྱི་ཡོད་པ་ནང་བཞིན་ཚུལ་ཁྲིམས་ཀྱི་ཉམས་ལེན་བྱེད་པ་ལ་ཡང་དྲན་ཤེས་གཉིས་དེ་ཡག་པོ་དགོས་རེད། དྲན་པ་དང་ཤེས་བཞིན་གཉིས་མེད་པ་ཡིན་ན་ཚུལ་ཁྲིམས་ཀྱི་ཉམས་ལེན་དེ་ཡོང་མ་རེད་ཅེས་གསུངས་ཡོད། ཐོས་ལྡན་དད་པ་ཅན་དག་ནི་བརྩོན་པ་ཧུར་ལེན་དུ་མ་ཡང་། ཤེས་བཞིན་མེད་པའི་སྐྱོན་ཆགས་པས། སྐྱོན་ཆགས་ཀྱི་འདུག་ག་རེ་བྱེད་ཀྱི་འདུག་ལབ་ན་ཤེས་བཞིན་མེད་པའི་སྐྱོན་དེ་ལ་ག་རེ་བྱེད་ཀྱི་འདུག་ལབ་ན། ཨ་ནི་ལྟུང་བའི་རྙོག་དང་བཅས་པའོ། ད་འདི་རེད། དེ་ད་ཅིག་སློབ་སྦྱོང་བྱེད་ཡ་ལ་དེ་ཐོས་པ་ཡོད་པ་སློབ་སྦྱོང་ཡོད་པ་བྱས། དེ་འདྲ་འདུག་ཨ། ད་ང་རང་ཚོ་དེ་རིང་སང་ཉིན་དེ་འདྲ་མང་པོ་ཡོད་རེད། ཐོས་པ་ཆེ་བོ་རྒྱ་ཆེན་པོ་ཡིན་པ་ཐོས་པ་དང་ལྡན་པ། དད་པ་ཅན་ཡིན་པ་ཆོས་ལ་དད་པ་ཡོད་བསྡད་མཁན། ད་ནང་བཞིན་ཆོས་སློབ་སྦྱོང་བྱེད་ཡ་ལ་བརྩོན་འགྲུས་ཡོད་བསྡད་མཁན། ཨ་ནི་ཧུར་ཐག་བྱེད་བསྡད་མཁན་དེ་འདྲ་ཧུར་ལེན་དེ་འདྲ་མང་པོ་ཡོད་རེད་དེ། དེ་འདྲ་མང་པོ་ཡོད་རེད་དེ། དྲན་པ་དང་ཤེས་བཞིན་གྱི་སེམས་སྲུང་ཡ་སོ་སོའི་སེམས་དེ་བདག་པོ་མ་བརྒྱབ་སྟེ་འདོད་ཆགས་ཀྱི་གཞན་དབང་དུ་འགྲོ་ནས་ཨ་ནི་ག་རེ་བྱེད་ཀྱི་འདུག་ཟེར་ན་གྲྭ་པ་ཡིན་ན་གྲྭ་པ་ལོག་འགྲོ་གི་འདུག་ཟེར། ད་ལྟུང་བའི་རྙོག་དང་བཅས་པའོ། ཚུལ་ཁྲིམས་ཀྱི་ཉམས་ལེན་གང་ག་མེད། ལྟུང་བ་ཆགས། ལྟུང་བ་ལབ་ན་ག་རེ། ཚུལ་ཁྲིམས་ཀྱི་ཉམས་ལེན་དེ་ནས་ཨ་ནི་ཉམས་ལེན་དེ་ཉམས་སོང་ན་ལྟུང་བ་ཟེར། ད་འདི་ལ་ལྟུང་བ་ཟེར་ལབ་ཡོད་འདྲ། ཁྱོད་རང་ལྟུང་བའི་གི་རྙོག་པ་དང་བཅས་འགྲོ་གི་འདུག་ཟེར། ད་དེ་དང་ང་རང་ཚོ་དགེ་བཤེས་ཆེན་པོ་དེ་ཚོ་ལ་ཐོས་པ་ཡོད་ར། ཐོས་པ་ཆེན་པོ་ཡོད་རེད། ཐོས་པ་དང་ལྡན་པ་རེད། དད་པ་ཡོད་རེད། ཆོས་ལ་དད་པ་ཡོད་རེད། བརྩོན་འགྲུས་ཡོད་རེད། སློབ་སྦྱོང་བྱེད་ཡ་ལ་བརྩོན་འགྲུས་ཡོད་རེད། གང་ག་ཡོད་རེད། ནམ་རྒྱུན་ནས་དཀའ་ལས་རྒྱག་དགོས་རེད། ད་དེ་གས་ཡིན་པ་ཡིན་ན་དྲན་པ་དང་ཤེས་བཞིན་གྱི་སྒོམ་ཉམས་ལེན་དང་དེ་ཚོ་ནམ་རྒྱུན་སེམས་དེ་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་དེ་མེད་བསྡད་པའི་རྐྱེན་གྱིས་ཨ་ནི་གྲྭ་པ་ལོག་འགྲོ་མཁན་མང་པོ་འདུག་ཚུལ་ཁྲིམས་ཉམས་འགྲོ་མཁན་མང་པོ་ཡོང་གི་རེད། ད་དེའི་ནང་ནས་དགེ་བཤེས་ཆེན་པོ་དེ་འདྲ་མང་པོ་ཡོང་གི་འདུག་འོ་ད་དེ་འདྲ་ཡོང་བ། ཐོས་ལྡན་དད་པ་ཅན་དག་ནི་བརྩོན་པ་ཧུར་ལེན་དུ་མ་ཡང་། ཤེས་བཞིན་མེད་པའི་སྐྱོན་ཆགས་རེད། བྱས་ཙང་ང་རང་ཚོ་སློབ་སྦྱོང་བྱེད་ཡའི་ཤེས་རབ་དེ་ཡང་དྲན་པ་དང་ཤེས་བཞིན་གྱི་སྒང་ནས་ཡོང་དགོས། ཐོས་བསམ་སྒོམ་གསུམ་བྱེད་ཡ་དེ་ཡང་དྲན་པ་དང་ཤེས་བཞིན་གྱི་སྒང་ནས་ཡོང་དགོས་པ་མ་ཟད། ཚུལ་ཁྲིམས་རྣམ་པར་དག་པ་ཅིག་ཡག་པོ་ཅིག་ཡོང་བ་ལ་ཡང་དྲན་པ་དང་ཤེས་བཞིན་ཡག་པོ་དགོས་རེད་ཅེས་གསུངས་འདུག་དེ་དངོས་གནས་དྲང་གནས་རེད། དགེ་བཤེས་ཆེན་པོ་ནམ་རྒྱུན་སློབ་སྦྱོང་ཞེ་པོ་ཡོད་ན་ཉམས་ལེན་མེད་ན། ཅིག་དྲན་ཤེས་ཀྱི་ཉམས་ལེན་དེ་གི་མེད་ན་ཨ་ནི་དགེ་བཤེས་ལོག་འགྲོ་ཡ་ཆགས་འགྲོ། ཁོ་སློབ་སྦྱོང་ཨ་ནི་མི་ཁ་ཤས་ལབ་ཀྱི་འདུག་ཨ། དགེ་བཤེས་ཆེན་པོ་དེ་འདྲ་ལོག་ནས་ཟེར་ནས་དེ་འདྲའི་ལབ་ཡ་ཡོད་མ་རེད་བ། ཁོ་ཉམས་ལེན་མེད་ན་ལོག་འགྲོ་རེད། ཉམས་ལེན་ཡོད་ན་ལོག་གི་མ་རེད། ཁོ་དེ་འདྲ་རེད། ཉམས་ལེན་མེད་ཀྱི་གནས་དེ་འདྲ་ཆགས་ཀྱི་རེད། ད་དོན་དག་རྡོག་རྡོག་རེད་དེ་རེད་ད། ད་ཤེས་རབ་དང་ཚུལ་ཁྲིམས་ཀྱི་ཉམས་ལེན་ལ་ཡང་དྲན་པ་དང་ཤེས་བཞིན་ཡོད་དགོས་པ་མ་ཟད། སྔོན་གྱི་བསགས་བཞག་པའི་དགེ་བ་འདི་ཡང་འཕྲོ་བརླག་མ་འགྲོ་ཡ་ལ་དྲན་པ་དང་ཤེས་བཞིན་ཟེར་ཡ་དགོས་རེད་ཟེར། ང་ཚོ་སྔོན་མ་བསགས་བཞག་རྒྱུའི་དགེ་བ་འདི་ཨ་ནི་ཁ་ཟེར་བ་རེད། ཡག་པོ་མ་བྱས་ཤིང་སོ་སོའི་སེམས་འདི་དྲན་པ་དང་ཤེས་བཞིན་གྱིས་བདག་པོ་མ་བརྒྱབ་ན་ཨ་ནི་སོ་སོའི་སེམས་འདི་ཁོང་ཁྲོ་གི་གཞན་དབང་དུ་འགྲོ་འོང་དུས་ཙམ་པ་ལ། ཁོང་ཁྲོ་ཅིག་སྐྱེ་འོང་དུས་ཙམ་པ་ལ་དགེ་བ་གང་ག་བཅོམ་འགྲོ་གི་རེད་ཅེས་གསུངས། ད་འདི་གསུངས་ཡོད། ཤེས་བཞིན་མེད་པའི་ཆོམ་རྐུན་དག་དྲན་པ་ཉམས་པའི་རྗེས་འབྲངས་པས། རྗེས་འབྲངས་པས་ཟེར་དང་། བསོད་ནམས་དག་ནི་ཉེར་བསགས་ཀྱང་། རྐུན་པོས་འཕྲོག་བཞིན་ངན་འགྲོར་འགྲོ་ཟེར་ད། ཤེས་བཞིན་མེད་པའི་ཆོམ་རྐུན་དེ་ཟེར་ད། དྲན་པ་དང་ཤེས་བཞིན་གྱི་ཉམས་ལེན་མེད་པའི་ཨ་ནི་ཆོམ་རྐུན་དེ་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ང་རང་ཚོ་གི་དགེ་བའི་གི་དྲན་པ་དེ་ག་དེ་ཉམས་བཅུག་གི་རེད་ཟེར་ད། དྲན་པ་ཉམས་པས་རྗེས་འབྲངས་པས། ཨ་ནི། འདི་དྲངས་པ་ཡིན་ན་ག་རེ་ཡོད་རེད། སྐྱོན་ག་རེ་ཡོད་རེད་ལབ་ན། རྒྱུ་མཚན་འདི་གི་རྒྱུ་མཚན་ག་རེ་དྲངས་པ་རེད་ཟེར་ན། རྒྱུ་མཚན་ག་རེ་རེད་ལབ་ན། དྲན་པ་ཉམས་པའི་རྗེས་སུ་འབྲངས་པས། དྲན་པ་དང་ཤེས་བཞིན་ཉམས་པ་འདི་ག་རེ་བྱེད་ཀྱི་ལབ་ན། སྔོན་གྱི་བསོད་ནམས། མ་འོངས་པ་བསོད་ནམས་བསགས་ཡ་དེ་བསགས་མ་བཅུག་པ་མ་ཟད། སྔོན་བསོད་ནམས་བསགས་བཞག་རྒྱུ་གི་ཚེ་འདི་ལ་ཡིན་ན་ཡང་ཨ་ནི་ཅིག་སོ་སོའི་སྔོན་མ་བསོད་ནམས་བསགས་བཞག་རྒྱུ་ཡོད་ན་འདྲ་འདུག་ཨ་ནི་ཚེ་རབས་སྔ་མ་ན་བསོད་ནམས་བསགས་བཞག་རྒྱུ་འདི་གའི་འདི་ཡང་ཉེར་བསགས་ཀྱང་རྐུན་པོས་འཕྲོག་བཞིན། རྐུན་པོས་རྐུ་མ་བརྒྱབ་པ་འདྲ་ཞིག་འཕྲོག་ནས་ཨ་ནི་ངན་འགྲོ་ལ་མ་སོ་སོ་ཨ་ནི་ཁོང་ཁྲོ་འདྲ་སྐྱེ་འོང་དུས་ཙམ་པ་ལ་ཨ་ནི་བསོད་ནམས་ཀྱི་ཚོགས་གང་ག་མ་བཅོམ་བཞག་པ་མ་ཟད། ད་སྔོན་གྱི་བསོད་ནམས་དེ་མེད་པ་བཟོས་ད། ད་དུང་འདི་ག་ལ་ཁོས་ཕར་ངན་འགྲོ་ལ་ཁྲིད་འགྲོ་གི་རེད་ཟེར་ད། རྐུན་པོས་འཕྲོག་ཞིང་རྐུན་པོས་འཕྲོག་པ་མ་ཟད་ད་དུང་འདི་ག་ལ་ཐོས་པ་ཁོས་ལས་ཀ་ག་རེ་བྱེད་དགོས་རེད། ངན་འགྲོ་ལ་མར་ཁྲིད་དགོས་རེད་ཟེར་ད། ངན་འགྲོ་ངན་སོང་གི་གནས་ལ་མར། ད་མ་གཞི་མི་དགེ་བ་ལ་བཟོད་པའི་ལེའུ་ཁ་ཐུག་དེ་ལ་ཡོད་རེད་ད། ཁ་སང་། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་གྱིས། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཅེས་གསུངས། ཁོང་ཁྲོ་རྐང་གཅིག་གིས་བསྐལ་པ་སྟོང་དུ་བསགས་པའི་ཨ་ནི་དགེ་བ་དེ་གས་དེ་འཇོམས་འགྲོ་གི་རེད་ཅེས་ནས་གསུང་གི་འདུག་འོ་ད་དེ་འདྲ་འགྲོ་ཚེ། ད་དགེ་བ་འཇོམས་པ་དེ་ལྡོག་ཡོང་རེད་ད། སྐྱེ་བ་སྔ་མ་ལ་དཀའ་ལས་རྒྱབ་རྒྱབ་ཅིག་དགེ་བ་བསགས་ཡོད་ན་འདི་མེད་པ་བཟོས་ལྡོག་ཡོང་ཅིག་རེད། ད་དུང་འདིའི་སྒང་ལ་ངན་འགྲོ་ལ་མར་ཁྲིད་འགྲོ་རེད། ཁོང་ཁྲོ་གི་འབྲས་བུ་འདི་ལ་གཞན་ལ་གནོད་ཀྱི་རེད། གཞན་ལ་གནོད་པའི་ལས་ཀ་བྱེད་ཚར་བའི་རྗེས་ལ་འབྲས་བུ་འདི་ལ་ངན་འགྲོ་ལ་འགྲོ་བ་ཅིག་རེད་ཟེར་ད། རྐུན་པོས་འཕྲོག་ཞིང་ངན་འགྲོར་འགྲོ་ཟེར་ད། འོ་ད་དེ་འདྲ་རེད། ད་སྔར་བྱས་བཞག་རྒྱུ་གི་དགེ་བ་དེ་ཨ་ནི་ཤེས་བཞིན་དང་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་མེད་ན་སྔར་བྱས་པའི་དགེ་བ་དེ་གས་དེ་མེད་པ་མ་ཟད། མ་འོངས་པ་དགེ་བའི་ལས་ཀ་བྱེད་ཡ་ལ་དགེ་བ་གསར་དུ་བསགས་ཡ་ལ་ཡང་ཁོ་གི་དགེ་རྒན་བྱེད་ཀྱི་རེད། དྲན་པ་དང་ཤེས་བཞིན་ཟེར་ཡ་དེ་མེད་ན་དགེ་རྒན་བྱེད་སྟངས་འདིར་ད། ཉོན་མོངས་ཆོམ་རྐུན་ཚོགས་འདི་ནི། གླགས་སྐབས་འཚོལ་བར་བྱེད་པ་སྟེ། གླགས་རྙེད་གྱུར་ནས་དགེ་འཕྲོག་ཅིང་། བདེ་འགྲོའི་སྲོག་ཀྱང་འཇོམས་པར་བྱེད། ཞེས་ཟེར། ད་ཉོན་མོངས་པའི་འདོད་ཆགས་དང་། ད་ལྟ་འདི་སྐབས་སུ་བབ་པ་རང་གཅེས་འཛིན་དང་བདག་འཛིན་གཉིས་གསུངས་པ། ད་ཉོན་མོངས་ཆོམ་རྐུན་ཚོགས་འདི་ནི་ད་སྤྱིར་བཏང་ཉོན་མོངས་ཡོད་རེད་བ། འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་ག་རེ་ཡིན་ན་དེ་གང་ག་ལ་གསུང་གི་ཡོད་རེད་དེ། དེའི་ནང་ནས་ཀྱང་ཨ་ནི་ཉོན་མོངས་ཆོམ་རྐུན་ཚོགས་འདི་ནི་ཟེར་ཉོན་མོངས་དེ་རང་གཅེས་འཛིན་དང་བདག་འཛིན་གཉིས་གསུངས་པ། དེ་ག་རེ་བྱེད་ཀྱི་རེད། ད་ཚོགས་ཟེར་དེ་མང་པོ་རེད་བ། ཉོན་མོངས་དེ་ལ་རྐུན་མ་ལ་དཔེ་བཞག་ར། ཉོན་མོངས་དེ་རྐུན་མ་ལ་དཔེ་བཞག་ཆོམ་རྐུན་ལ་རྐུན་མ་ཟེར་བ་ར། ཚོགས་འདི་ནི་གླགས་སྐབས་འཚོལ་བར་བྱེད་པ་སྟེ། ང་ཚོ་ལ་ཡང་གོ་སྐབས་དུ་འཚོལ་བསྡད་ཀྱི་རེད་ཟེར། གླགས་སྐབས་ཟེར་ན་གོ་སྐབས་ཟེར། ང་ཚོ་ལ་གནོད་ག་དུས་སྐྱེལ་དགོས་འདུག་བསམ་ནས་སྒུག་བསྡད་ཀྱི་རེད་ཟེར། ཉོན་མོངས་ཀྱིས་ག་དུས་ཡིན་ན་སྐྱེ་ཆོག་ཆོག་འདྲ་བསྡད་རེད་ཟེར། བྱས་ཙང་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་དེ་མེད་ན་ཉོན་མོངས་ག་དུས་ཡིན་ན་སྐྱེ་གི་རེད་ཟེར། ད་མཚན་ནག་གུང་གཉིད་ཁུག་བསྡད་པའི་སྒང་ལ་གཉིད་ལམ་ནང་ལ་ཡང་འདོད་ཆགས་སྐྱེ་ཡོང་རེད། ཁོང་ཁྲོ་སྐྱེ་གི་རེད། གང་ག་བྱེད་ཡོང་རེད་ཟེར། ད་གླགས་སྐབས་འཚོལ་བར་བྱེད་པ་དེ། ད་ཉི་མའི་གུང་ད་ཨ་ཅང་ཅང་རེད་ད། ཁོང་ཁྲོ་སྐྱེ་ཡ་དང་འདོད་ཆགས་སྐྱེ་ཡ་དེ་ཡོང་ཡ་ཡིན་པ་དེ། མཚན་ནག་གུང་གཉིད་ནང་ལ་ཡིན་ན་གི་འདོད་ཆགས་སྐྱེ་ཡ་དང་ཁོང་ཁྲོ་སྐྱེ་ཡ་ལ་སོགས་པ་ཡོང་གི་རེད་ཟེར། བྱས་ཙང་གླགས་སྐབས་འཚོལ་བར་བྱེད་ཀྱི་འདུག་གླགས་རྙེད་གྱུར་ན་ད་ཁོའི་གོ་སྐབས་འདྲ་ཅིག་རག་ན། གོ་སྐབས་རག་པ་ཡིན་ན་གླགས་རྙེད་གྱུར་ནས་ཁ་ཆེ་དགེ་བ་སྔར་བསགས་ཀྱི་དགེ་བ་དེ་གི་འཕྲོག་ཅིག་རེད། མ་འོངས་པ་དགེ་བ་བསགས་ཡ་དེ་ཁོ་བསགས་བཅུག་མ་རེད། ཨ་ནི་བདེ་འགྲོའི་སྲོག་ཀྱང་འཇོམས་པ། སོ་སོ་ཨ་ནི་ཅིག་ཉོན་མོངས་དེ་གི་ཨ་ནི་ཉོན་མོངས་ཤུགས་ཆེན་པོ་ཅིག་སྐྱེས་པའི་རྐྱེན་གྱིས་ཁོང་ཁྲོ་ལ་སོགས་པ་རང་གཅེས་འཛིན་ལ་སོགས་པ་སྐྱེས་པའི་རྐྱེན་གྱིས་ཨ་ནི་ལས་ངན་པ་རྐྱང་རྐྱང་བྱས་ནས་ཨ་ནི་དེའི་འབྲས་བུ་དེ་ལ་སྐྱེ་བ་རྗེས་མ་བདེ་འགྲོའི་སྲོག་ད་སོ་སོའི་དེ་རིང་མི་ལུས་ཐོབ་བཞག་རྒྱུ་དེ་འཕྲོ་བརླག་བཏང་བཞག་ད་བདེ་འགྲོའི་སྲོག་དེ་ཡང་མེད་པ་ཆགས། སྐྱེ་བ་རྗེས་མ་ལ་ཡིན་ན་བདེ་འགྲོ་མ་ཐོབ་ཡ། འོ་འདི་འདྲ་ཞིག་བཟོ་བཞག་གི་རེད། བདེ་འགྲོའི་སྲོག་ཀྱང་འཇོམས་པར་བྱེད་ཟེར། ད་དེ་རིང་ང་ཆམ་པ་རྒྱབ་རོགས་བྱེད། སྣ་ཆུ་ཞུ་ཐུབ་མ་ཐུབ། བདེ་འགྲོའི་སྲོག་ཀྱང་འཇོམས་པར་བྱེད་ཟེར་ཏེ་དོན་དག་འདི་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། དེ་བས་དྲན་པ་ཡི་སྒོ་ནས། གུད་དུ་ནམ་ཡང་མི་གཏོང་མི་གཏོང་བར། སོང་ན་ངན་འགྲོར་གནོད་པ་དང་། དྲན་པར་བྱས་ཏེ་ཉན་པར་བཞག་ཟེར། ད་ག་རེ་བྱེད་དགོས་རེད་ལབ་ན་ཨ་ནི་ད་ཤེས་བཞིན་ཡག་པོ་ཡོང་བ་ལ་དང་པོ་དྲན་པ་ཡག་པོ་སྲུང་དགོས་རེད། བྱས་ཙང་དང་པོ་ཤེས་བཞིན་ཡག་པོ་ཡོང་བ་ལ་དྲན་པ། དཔེར་ན་ང་ཚོ་སྒོམ་རྒྱག་མཁན་ཅིག་ན་དང་པོ་ཁོ་རང་ནས་སེམས་འདི་ཨ་ནི་སོ་སོའི་སེམས་འདི་སྒོམ་རྒྱབ་ས་གི་དམིགས་པ་ཅིག་ཡོད་ན། དཔེར་ན་སངས་རྒྱས་བཅོམ་ལྡན་འདས་སྐུ་ལ་བསམ་བློ་ར་ཞིག་བཏང་གི་ཡོད་པ་ཡིན་ན། སྒོམ་རྒྱག་མཁན་ཅིག་གིས་ད་སྒོམ་རྒྱག་མཁན་ལ་དཔེ་བཞག་ད། དཔེ་འདི་ངས་ད་ལྟ་སྒོམ་རྒྱག་མཁན་ཚོ་ལ་དཔེ་བཞག་ད། སྒོམ་རྒྱག་མཁན་མི་ཅིག་ཡིན་ན་དང་པོ་ནས་སངས་རྒྱས་ཀྱི་སྐུ་འདྲ་ཅིག་སྒོམ་བསྡད་ཀྱི་ཡོད་ན། སངས་རྒྱས་ཀྱི་སྐུ་དེ་ལ་ཕ་གི་སྐུ་ལ་ཡ་ཕ་གི་སེམས་དེ་ཕར་བཏགས་བྱས་དམ་པོ་ཞེ་པོ་ཅིག་བཏགས་བཞག་ཡོད་ན། ཨ་ནི་རྗེས་ལ་ཡ་ངའི་སེམས་དེ་ནི་ཁྱོན་ནས་གློད་ཀྱི་མེད་བསམ་ནས་ཨ་ནི་དཔེ་དྲན་པ་བརྟན་པོ་ཅིག་བསྡད་ཡོད་ན། རྗེས་ལ་ཡ་སེམས་དེ་ཏོག་ཙམ་འཁྱམས་པ་དང་ལམ་སང་ཁོ་རང་ཚུར་བཀུག་ཐུབ་ཀྱི་རེད། ཤེས་བཞིན་དེ་སླེབས་ཀྱི་རེད། བཀུག་ཡ་གི་ལས་ཀ་དེ་ཤེས་བཞིན་གྱིས་བྱེད་དགོས་རེད། དྲན་པ་དེ་ཕ་གི་བཏགས་བཞག་རྒྱུ། བཏགས་དེ་ཕར་གློད་སོང་ན། བཏགས་དེ་མར་ཤོར་སོང་ན་ལམ་སང་ཚུར་བཀུག་ཐུབ་ཡས་ཀྱི་ནུས་པ་དེ་ཡོང་གི་རེད། བྱས་ཙང་དྲན་པ་ཡག་པོ་ཡོང་ན་ཨ་ནི་ཤེས་བཞིན་དེ་ཡོང་། བྱས་ཙང་དང་པོ་ཁོ་རང་ནས་སྒོམ་རྒྱབ་དུས་ནས་དྲན་པ་བརྟན་པོ་བྱས་ནས་ག་ཚོད་ཐུབ་ཐུབ་ཀྱི་དྲན་པ་དེ་ལ་གསུམ་ཡོང་གི་ད། དང་པོ་ཕ་གི་ལ་བཏགས་ཡས་དེ་གཅིག་རེད། ཁོ་སེམས་དེ་ག་རེ་ཕ་གི་རྒྱལ་བ་སངས་རྒྱས་ཀྱི་སྐུ་དང་དེ་ཚོ་ག་ལ་ཕར་བཞག་ཐུབ་ཡས་ཅིག་བཏགས་ཡས་དེ། བཏགས་པ་མ་ཟད་བརྟན་པོ་བཏགས་ནས་རྒྱུན་རིང་པོ་གནས་ཡས་ཤིག་བཟོ་དགོས་རེད་ད། བཏགས་དགོས་ཡ་གཅིག་རེད། བཏགས་ནས་ཨ་ནི་རྒྱུན་མཐུད་གནས་ཐུབ་ཡ། ཨ་ནི་གནས་ཐུབ་ཡ་མ་ཟད་དེ་ནས་མ་ཤོར་ཡ་གི་ཐབས་ཤེས་བྱེད་པ། ད་ཤོར་ཚར་སོང་ན་ཨ་ནི་ཚུར་བཀུག་ཡ་གི་ལས་ཀ་དེ་ཤེས་བཞིན་གྱི་ལས་ཀ་བྱེད་དགོས་པ། ད་ཤོར་ཚར། དྲན་པའི་ལས་ཀ་དེ་གསུམ་རེད། དང་པོ་ཕ་གི་ལ་ སེམས་འདི་ཕ་གི་ལ་ཡང་གནས་དགོས་པ། གནས་ནས་རྒྱུན་བསྲིང་དགོས་པ། རྒྱུན་བསྲིངས་ནས་མ་ཤོར་བ་བྱེད་དགོས། ད་འདི་གསུམ་འདི་དྲན་པའི་གི་ལས་ཀ་ད། དྲན་པའི་གི་ལས་ཀ་གསུམ་འདི་དེ་ད། ཁྱེད་ཚོ་དང་པོ་སོ་སོའི་སེམས་འདི་དགེ་བའི་གི་བསམ་བློ་ཡིན་ན་འདི་སྒང་གནས་པ་བྱེད་དགོས་རེད། དེ་གཉིས་པ་འདི་ག་རེ། གནས་པ་དེ་རྒྱུན་བསྲིང་དགོས། གསུམ་པ་འདི་ཨ་ནི་འདི་ནས་རྒྱུན་བསྲིང་འདི་རྒྱུ་འདི་ནས་ཕྱི་ལོགས་ལ་མ་ཤོར་བ་བྱེད་དགོས། ད་ཤོར་ཚར་ན་ཨ་ནི་ཁོ་བཀུག་ཡས་ཀྱི་ལས་ཀ་འདི་ཨ་ནི་ཤེས་བཞིན་གྱིས་བྱ། བྱས་ཙང་འདི་གསུམ་འདི་ཡག་པོ་ཡོད་ན་དྲན་པའི་གི་ཉམས་ལེན་འདི་གསུམ་འདི་དང་པོ་གནས་ཡ། དེ་ནས་རྒྱུན་བསྲིང་ཡ། དེ་ནས་མ་ཤོར་བ་བྱེད་ཡ་གི་ཉམས་ལེན་གསུམ་འདི་ཡག་པོ་ཡོད་པ་ཡིན་ན་ཨ་ནི་ལམ་སང་ཁོ་རང་ཤེས་བཞིན་ཡོང་གི་རེད་ཟེར། རང་བཞིན་གྱིས་ཡོང་གི་རེད་ཟེར། བྱས་ཙང་ད་འདི་གསུངས་ཡོད། དེ་བས་དྲན་པ་ཡི་སྒོ་ནས། རྒྱུ་མཚན་དེ་འདྲ་ཡིན་ཙང་ཟེར། དེ་བས་ཟེར་ཏེ་རྒྱུ་མཚན་དེ་འདྲ་ཡིན། དྲན་པ་འདི་སོ་སོའི་གི་སེམས་ཀྱི་ཟུར་ཙམ་ནས་གློད་རྒྱུ་ཡོད་མ་རེད་ཟེར། དེ་བས་དྲན་པ་ཡི་སྒོ་ནས། གུད་དུ་ནམ་ཡང་མི་གཏོང་ཞིང་། གུད་དུ་ཟེར་ན་སྤྱིར་བཏང་ནི་གུད་པ་ཟེར་ན་ག་རེ། འདི་ནས་མེད་པ་ཆགས་པ། ནམ་ཡང་གཏང་རྒྱུ་ཡོད་མ་རེད་ཟེར། ད་སོ་སོའི་དྲན་པ་ལས་དེ་དེ་འདྲ་ཞིག་གཏང་རྒྱུ་ཡོད་མ་རེད། གུད་དུ་ནམ་ཡང་མི་གཏོང་ཞིང་། སོང་ན་ངན་འགྲོར་གནོད་པ་དག་འོ་ད་ག་ཅིག་ལབ་ན། དྲན་པ་ཟེར་ཡ་དེ་ཕྱི་ལོགས་ལ་ཤོར་ཚར་ན། སོ་སོའི་སེམས་འདི་ག་ས་ག་ལ་འགྲོ་ཡ་གི་གནས་སྟངས་ཅིག་ཆགས་ཚར་ན། ཨ་ནི་ཁོས་གི་ཡག་ག་ཅིག་བྱས་ན་ད་འགྲིག་རོ། ཡག་ག་ཅིག་བྱེད་ཀྱི་མ་རེད། སྡུག་པ་རྐྱང་རྐྱང་བྱེད་ཀྱི་རེད། སོང་ན་ངན་འགྲོའི་གི་གནོད་པ་བྱེད་ཀྱི་རེད། ད་ཁོས་གི་མ་འོངས་པ་ལ་ངན་འགྲོ་ལ་འགྲོ་ཡ་གི་ལས་དེ་གི་བསགས་ཡོང་གི་རེད་ཟེར། སོང་ན་ངན་འགྲོའི་གནོད་པ་དག་དྲན་པར་བྱས་ཏེ་ཉེ་བར་བཞག་ལབ་དུས། ད་གལ་སྲིད་སོང་གི་ཡོད་པ་ཡིན་ན་ཚུར་བཀུག་ཡ་ལ་ག་རེ་བྱེད་དགོས་རེད་ལབ་ན། ག་རེ་བྱེད་དགོས་ལབ་ན། ཨ་ནི་ངན་འགྲོ་གི་སྡུག་བསྔལ་བསམ་དགོས་རེད་ཅེས་གསུངས། ངན་འགྲོའི་གི་གནོད་པ་དག་དྲན་པར་བྱེད་དགོས་རེད། ལམ་སང་དགོས་རེད། འདི་བསམ་དགོས་རེད། བསམ་ནས་ཨ་ནི་སོ་སོའི་སེམས་དེ་ཡང་བསྐྱར་དགེ་བའི་གི་ཕྱོགས་ལ་ཚུར་བཀུག་དགོས་རེད། ད་དགེ་བའི་ཕྱོགས་ལ་བཀུག་ཡ་གི་ཐབས་ལམ་དང་པོ་འདི་གསུངས་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ། ཐབས་ལམ་དང་པོ་དེ་ག་རེ་ལབ་ན། ངན་འགྲོའི་སྡུག་བསྔལ་བསམ་དགོས་རེད། དེ་ག་ང་ཚོ་བཤེས་སྤྲིང་ནང་ལོགས་ལ་འཁོར་བ་སྤྱིའི་སྡུག་བསྔལ་དང་འཁོར་བ་སོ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 ་གི་སྡུག་བསྔལ་ཟེར་དེ་ག་རེ། འདིའི་སྔོན་ལ་ང་ཚོ་དལ་བ་བརྒྱད་དང་འབྱོར་བ་10་ཟེར་དེ་བཤེས་སྤྲིང་ནང་གསུང་གི་ཡོད། བཤེས་སྤྲིང་ནང་གསུང་གི་ཡོད། དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་ཟེར་དེ་ང་ཚོ་འཕྲོ་བརླག་ག་ནས་བཏང་དགོས་པ་ཟེར་ན། འཁོར་བ་ལ་སྙིང་པོ་མཐོང་ནས། འཁོར་བ་ནང་ལོགས་ལ་ཡ་ཨ་ནི་ཡོན་ཏན་འདྲ་ཞིག་མཐོང་དུས་ཙམ་པ་ལ། ཨ་ནི་སོ་སོའི་མི་ལུས་རྩ་ཆེན་པོ་འདི་འདི་འདྲ་ཅིག་འཕྲོ་བརླག་འགྲོ་བ་རེད། བྱས་ཙང་འཁོར་བ་ལ་སྙིང་པོ་མེད་པ་བལྟ་དགོས་རེད་ཟེར་ནས། ཨ་ནི་མགོའམ་གོས་ལ་གློ་བུར་མེ་ཤོར་ན་ཟེར་རྒྱུ། ཨ་ནི་སོ་སོའི་མགོ་ལ་ཡ་མེ་ཤོར་བ་ཡིན་ན། འདི་འདྲའི་ཤོར་བ་ཡིན་ན། ཨ་ནི་འདི་མ་ཟེར་བ་འདི་ལས་ཀྱང་འཁོར་བ་ཐར་ཡ། འཁོར་བ་ནས་ཐར་ཡ་གི་ཐར་ཐབས་བྱེད་ཡ་གི་བསམ་བློ་འདི་སླེབས་དགོས་ཀྱི་རེད་ཟེར་ནས་བཤེས་སྤྲིང་ནང་གསུངས་ཡོད། འོ་དེ་ཨ་ནི་འདི་ཨ་ནི་ངེས་པར་དུ་ཉི་མ་རྟག་པར་རེ་ཅིག་འཁོར་བ་སྤྱི་ཡི་སྡུག་བསྔལ་དང་འཁོར་བ་སོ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 འི་སྡུག་བསྔལ་དེ་གི་དེ་ཨ་ནི་བསམ་དགོས་རེད། ད་འཁོར་བ་སྤྱི་ཡི་སྡུག་བསྔལ་དེ་ལ་ངེས་པ་མེད་པའི་ཉེས་པ་དང་། ངོམས་པ་མེད་པའི་ཉེས་པ་དང་། ཡང་ཡང་མཐོ་དམན་དུ་གྱུར་པའི་ལུས་ཡང་ཡང་དོར་བའི་ཉེས་པ་དང་། ད་འདི་འདྲའི་ཉེས་པ་མང་པོ་ཞིག་གསུངས་ཡོད་པ། འོ་ད་འདི་གས་དེ་བསམ་བློ་བཏང་གི་ཡིན་པ་ཡིན་ན། ཨ་ནི་འཁོར་བ་ལ་ཡང་ཡོན་ཏན་མཐོང་བ་རེད། འཁོར་བ་ལ་སྐྱོན་མཐོང་བ་རེད། འཁོར་བ་ལ་སྐྱོན་མཐོང་བ་ཡིན་ན་ཨ་ནི་ག་རེ་ཡོད་རེད་ལབ་ཙམ་པ་ལ། ཨ་ནི་འཁོར་བ་ལ་འགྲོ་ཡས་ཀྱི། འཁོར་བ་ནང་ལ་སྐྱེ་བ་ལེན་ཡས་ཀྱི་རྒྱུ་མི་དགེ་བ་ཟེར་དེ་ལ་གཟབ་གཟབ་བྱེད་ཡས་ཀྱི་བསམ་བློ་སླེབས་ད། ཨ་ནི་གཟབ་གཟབ་ལས་འདུག་བྱས་ནས། ཨ་ནི་སོ་སོའི་སེམས་དེ་དགེ་བའི་ཕྱོགས་ལ་འགྲོ་ཡ་ལ་ཡ། ཨ་ནི་རང་བཞིན་གྱིས་འདོད་པ་སླེབས་དེ་ད། རང་བཞིན་གྱིས་དགེ་བའི་ཕྱོགས་ལ་འགྲོ་ཐུབ་ཡ། འོ་འདུག་བྱས་ནས་ཀྱི་རེད། བྱས་ཙང་ག་དུས་ཡིན་ན་ངན་འགྲོའི་སྡུག་བསྔལ་དེ་བསམ་དགོས་རེད་བྱས་ཏེ། དེ་བས་དྲན་པ་ཡི་སྒོ་ནས། གུད་དུ་ནམ་ཡང་མི་གཏོང་། གལ་སྲིད་སོང་པ་ཡིན་ན་ག་རེ་བྱེད་དགོས་རེད་ལབ་ན། ངན་འགྲོའི་གི་གནོད་པ་དག་དྲན་པར་བྱེད་དགོས་རེད། དྲན་པར་བྱས་ཏེ་ཉེ་བར་བཞག་ལབ་ཟེར། ག་བ་ལ་ཉེ་བར་བཞག་དགོས་ལབ་ན། སོ་སོའི་གི་བསམ་བློ། དགེ་བའི་གི་བསམ་བློ་འདི་ག་ལ་སེམས་འདི་ཕར་ཉེ་བར་བྱས་ནས་བཞག་དགོས་རེད། སེམས་འདི་ཕར་འདི་སྒང་ལ་བཞག་དགོས་རེད། འོ་འདུག་བྱས་ནས་ད་ག་དུས་ཡིན་ན་དྲན་པ་ནམ་སོང་བར་སེམས་འདི་ཕྱི་ལོགས་ལ་ཤོར་འགྲོ་གི་འདུག་ན། ཨ་ནི་ག་དུས་ཡིན་ན་ཡང་སེམས་འདི་ཕྱི་ལོགས་ལ་ག་རེ་བྱས་ནས་འགྲོ་གི་རེད། ང་ཚོ་སེམས་འདི་ཆགས་པའི་དབང་གིས་འགྲོ་གི་རེད། དོན་དག་རྡོག་རྡོག་ཆགས་པའི་དབང་གིས་ཅིག་ཆགས་ནས། དེ་བ་ཅིག་ལ་ཅིག་གློག་བརྙན་འདྲ་བོ་ཅིག་ལ་ཆགས་འགྲོ་གི་ཡོད་ན་འདྲ། ཅ་ལག་ལ་ཆགས་ཀྱི་ཡོད་ན་འདྲ། བུད་མེད་ལ་ཆགས་ཀྱི་ཡོད་ན་འདྲ། ཅིག་ཆགས་པའི་དབང་གིས་འགྲོ་དུས། ད་འདི་གས་དེ་སྐྱོན་ཡིན་པ་བསམ་བཏང་སྟེ། འཁོར་བ་ལ་སྐྱོན་ཡིན་པ་དང་འདི་གས་དེ་སྐྱོན་ཡིན་པ་བསམ་སྟེ། ཨ་ནི་ཁོ་སེམས་འདི་འདོད་ཆགས་དེ་ཆུང་རུ་འགྲོ། ཨ་ནི་ག་ལེ་ག་ལེ་སེམས་འདི་ཚུར་བཀུག་ཐུབ་ཡ་ཆགས་ཀྱི་རེད། ཤེས་ང་ཚོས་འདི་ལ་ཡོན་ཏན་དུ་མཐོང་ནས་འགྲོ་བཞག་དུས་ཙམ་པ་ལ་སྐྱོན་མ་མཐོང་དུས། ཨ་ནི་འདི་སེམས་འདི་འདི་བསྡད་ཀྱི་མ་རེད། ད་ཕ་གིའི་ཕྱོགས་ལ་རྐྱང་རྐྱང་འགྲོ་འགྲོ་ར། འོ་ད་དེ་འདྲ་འདྲ་བོ་ཅིག་ཡིན་པ་འདྲ། བྱས་ཙང་ད་སྐྱོན་བལྟ་དགོས་རེད་གསུངས་ཡོད་པ་འདྲ། ཡ་ད་འདི་འདྲ་འདྲ་བོ་ཅིག་རེད། ད་འདི་བར་དུ་མེད་འགྲོ། ད་འདི་ནས་ད་འདི་རེད། བླ་མ་དང་ནི་འགྲོགས་པ་ལས། མཁན་པོས་རྗེས་སུ་བསྟན་པ་དང་། ད་གཉིས་པ་འདིར་ད་དྲན་པ་དང་ཤེས་བཞིན་བསྟེན་སྟངས་ཀྱི་ཆ་རྐྱེན་གཉིས་པ་འདྲ་བོ་འདི་སོང་། ད་ཕྱིའི་རྐྱེན། ནང་གི་རྐྱེན་དེ་ག་རེ་བྱེད་དགོས་ལབ་ན། ཨ་ནི་ངན་འགྲོ་གི་སྡུག་བསྔལ་བསམ་དགོས་རེད་གསུངས། ད་འདི་ནང་ངན་འགྲོ་གི་སྡུག་བསྔལ་བསམ་དགོས་རེད་ཟེར། འདི་ནང་གི་རྐྱེན་དེ་རེད། དྲན་པ་དང་ཤེས་བཞིན་གྱི་ཉམས་ལེན་ཡོང་ཡ་ལ། ངན་འགྲོ་སྡུག་བསྔལ་ཡང་ཡང་བསམ་དགོས་རེད་ཅེས་གསུངས་དང་། ད་ང་རང་ཚོ་དཔེ་ཆ་མང་པོ་ཅིག་ལ་མི་རྟག་པ་བསམ་དགོས་རེད་ཅེས་གསུངས་ཡོད། ད་མི་རྟག་པ་བསམ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་ང་ཚོ་དཔེ་ཆ་མང་པོ་ཅིག་ནང་ལ་ལམ་རིམ་དང་དེ་ཚོ་མང་པོ་ཅིག་ནང་ལ་མི་རྟག་པ་ཟེར་ཡ་དེ། བསམ་བློ་བཏང་དགོས་གལ་ཆེན་པོ་རེད། ད་མི་རྟག་པ་དེ་ན་ངེས་པར་འཆི་བ་དང་ནམ་འཆི་ངེས་མེད་དང་། ཨ་ནི་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཕན་མི་ཐོགས་པ་ཟེར། ངེས་པར་འཆི་བ་དེ་ན་ཨ་ནི་ག་རེ་འཆི་བདག་ངེས་པར་འོང་ཞིང་རྐྱེན་གང་གིས་བཟློག་ཏུ་མེད་པ་ཟེར་དེ་ཚོ་བསམ་བཏང་དགོས་རེད་ཅེས་གསུངས་པ་དང་། འོ་ད་མི་རྟག་པ་ཟེར་དེ་བསམ་བློ་བཏང་པ་ཡིན་ན་ཨ་ནི་རང་བཞིན་གྱིས་དགེ་བའི་གི་བསམ་བློ་དེ་སླེབས་ཏེ། ད་ང་ཚོ་མང་པོ་ཅིག་ང་ཚོ་ལས་ཀ་སྡུག་ཅག་བྱས་མང་པོ་དེ་ག་རེ་བྱས་ཡོང་གི་ཡོད་རེད། རྟག་འཛིན་གྱི་སེམས་དེ་ཡོང་གི་ཡོད་རེད། ང་ཚོ་སོ་སོ་རྟག་པར་འཛིན་པའི་རྟག་འཛིན་གྱི་ཤུགས་ཆེན་པོ་ཡོད་དུས་ཨ་ནི་མི་རྟག་པའི་བསམ་བློ་དེ་མེད་དུས་ཨ་ནི་ང་ཚོ་ཅིག་སོ་སོ་རྒྱུན་རིང་པོ་བསྡད་ཡག་གི་བསམ་བློ་རེ་བཏང་རོགས། ད་ང་ཚང་མ་རྟག་འཛིན་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ད་ང་དེ་རིང་ཤི་གི་མ་རེད། སང་ཉིན་ཤི་གི་མ་རེད་ལབ་འགྲོ་བ་རོགས། ཨ་ནི་ཅིག་ཤི་ཡ་ལ་ཆུ་ཚོད་གཅིག་མ་གཏོགས་མེད་ན་ད་དུང་ང་དེ་རིང་ཤི་གི་མ་རེད་ཟེར་ནས་དཔེ་ཐག་རིང་པོ་ཅིག་བསྡད་ཡག་གི་འཆར་གཞི་རེ་བཏིང་འགྲོ་བསྡད་ཡོད་རེད་ད། ཨ་ནི་དེ་འདྲའི་ཅིག་ཐག་རིང་པོ་ཅིག་བསྡད་ཡག་ཅིག་བསམ་བློ་ཅིག་སླེབས་འོང་དུས་ཨ་ནི་ཐག་རིང་པོ་ཅིག་བསྡད་པ་དེ་ལ་ཨ་ནི་སྐྱིད་པོ་ཅིག་བསྡད་དགོས་འདུག་དྲན་བསམ་བློ་ཅིག་སླེབས། ཨ་ནི་སྐྱིད་པོ་དེ་ཡོང་ཡའི་ཆེད་དུ་ལ་ཨ་ནི་དངུལ་བསགས་ཡ་དང་སྐྱག་རྫུན་བཤད་ཡ་དང་མགོ་སྐོར་བཏང་ཡ་དང་དེ་ནི་གོ་གནས་ཀྱི་དོན་དག་ལ་བྱེད་ཡ་དང་ཨ་ནི་གོ་གནས་རག་ཨ་ནི་གོ་གནས་རག་ཡ་མ་རག་ན་ཨ་ནི་ཅིག་ཕ་རོལ་པོ་དེ་ལ་གནོད་སྐྱེལ་ཡ་དང་དེ་ནི་ཕ་རོལ་པོ་ཅིག་སོ་སོའི་ཁ་གཏད་དེ་བསད་བཞག་ཡ་དང་མེད་པ་བཟོ་ཡ་དང་དེ་གས་དེ་ཚང་མ་ལས་ཀ་གང་དེ་ནས་འགོ་བཙུགས་དང་རང་གཅེས་འཛིན་དང་ད་རྟག་འཛིན་གྱི་སེམས་དེ་ཚོ་སླེབས་དང་ད། ཁྱེད་ཚོ་འོ་ད་དེ་འདྲ་གི་བསམ་བློ་དེ་རང་གཅེས་འཛིན་དང་རྟག་འཛིན་གཉིས་ཚུར་སྤྲེལ་སྤྲེལ་བཏང་སླེབས་འོང་དུས་ཨ་ནི་ཁོས་གི་ད་ཤུགས་རྐྱེན་ཤུགས་ཐེབས་འོང་བ་རེད། བྱས་ཙང་ད་འདི་ང་ཚོ་ཡིན་གཅིག་མིན་གཅིག་གོམས་པ་ལ་བཞག་པ་ཡིན་ཙང་ད་མི་རྟག་པ་བསམ་བློ་བཏང་པ་ཡིན་ན་ཨ་ནི་ཕན་ཐོགས་ཡོད་རེད། ག་དུས་ནས་མི་རྟག་པ་བསམ་བཏང་གི་ཡིན་ན་ཨ་ནི་ལས་ངན་པ་འདི་ཚོ་བྱེད་ཀྱི་མ་རེད་ཅེས་གསུངས་པ་རེད། མི་རྟག་པ་དྲན་དགོས། ད་མི་རྟག་པ་དྲན་དགོས་དང་པོ་སོ་སོ་ངེས་པར་འཆི་བ་ཟེར་བསམ་བཏང་དངོས་གནས་དྲང་གནས་རེད། ང་ས་ཆ་ག་བ་རེ་བསྡད་ཡོད་ན་གནས་ག་འདྲ་རེ་བསྡད་ཡོད་ན་མ་ཤི་ཐར་ས་ཅི་ཡོད་མ་རེད་ད། འཛམ་བུ་གླིང་ས་ཆ་ག་བ་རེ་བསྡད་ཡོད་ན་རྒྱ་མཚོའི་ནང་འཛུལ་བསྡད་ན་ཕན་མ་རེད། ཟླ་བའི་གྲོང་ཁྱེར་ནང་འགྲོ་ན་ཕན་མ་རེད། མ་ཤི་ན་ཐར་ས་ཅི་ཡོད་མ་རེད་ད། འོ་ཙང་འོ་ད་གནས་ཟེར། ཨ་ནི་ལུས་ག་འདྲ་ཅིག་ལེན་ན་ཕན་མ་རེད་ད། ལྷ་ཡི་ལུས་ཅིག་ལེན་བསྡད་ཡོད་ན་འདྲ་འདུག་མིའི་ལུས་ཅིག་ལེན་འདྲ། ལྷ་མ་ཡིན་གྱི་ལུས་ཅིག་ལེན་བསྡད་ཡོད་ན་འདྲ། དམྱལ་བའི་གི་ལུས་ཅིག་ལེན་ན་མ་ཤི་ན་ཐར་ས་ཅི་ཡོད་མ་རེད་ཚང་མ་ལ། ཨ་ནི་མི་ལ་སྐྱེ་བ་ལེན་ཡོད་ན་སྔོན་གྱི་ད་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་འདི་གས་དེ་འཛམ་བུ་གླིང་འདི་ག་ཕེབས་ཏེ་སྐྱེས་བུ་དམ་པ་གང་ག་མ་ཤི་ནས་ཐར་ས་ཞིག་བྱུང་ཡོད་མ་རེད། ད་ཞེ་ས་མ་ཞུས་ན་ར་གང་ལྟར་འཆི་བ་མི་རྟག་པ་བརྒྱུད་མ་འགྲོ་ས་མ་འགྲོ་མཁན་བྱུང་ཡོད་མ་རེད། བྱས་ཙང་སོ་སོ་ཡིན་ན་མ་ཤི་ནས་ཐར་ས་མེད་ལྷོད་བསམ་བློ་དེ་སླེབས་དགོས་ཡ་དེ་ལུས་ཀྱི་གནས་ཀྱི་དུས་ད་དུས་འདས་མ་འོངས་དུས་གསུམ་ག་བ་རེ་བསྡད་ན་མི་རྟག་པ་རེད། ད་མ་ཤི་ནས་ཐར་ས་ཡོད་མ་ང་ཚོ་ད་བསམ་བློ་བཏང་ཡ་དེ་བྱས་ནས་དགོངས་པ་བཞེས་ན། མཁྱེན་སོང་། འོ་ད་དེ་འཆི་བདག་ངེས་པར་འོང་ཞིང་རྐྱེན་གང་གིས་བཟློག་ཏུ་མེད་པ། གང་ལྟར་ང་ཚོ་རྐྱེན་ག་འདྲ་རེ་བྱས་ན་ད་ནི་འཆི་བ་མི་རྟག་པ་བཀག་ཐུབ་ཡ་ཡོད་མ་རེད། ད་རྐྱེན་གང་གིས་བཟློག་ཏུ་མེད་པ་ཟེར་ཆགས་ཏེ་དེ་ངེས་པར་འཆི་བ་ཟེར་དེ་ནམ་ངེས་པར་འཆི་བ། དེ་ནི་ང་རང་ཚོ་སོ་སོ་ཤི་བ་སོ་སོ་སྐྱེ་བ་ཙམ་གྱིས་རང་ཉིད་སྐྱེ་བ་ཙམ་གྱིས་སྐད་ཅིག་ད་ག་རང་ནས་སོ་འཆི་བའི་ཕྱོགས་ལ་འགྲོ་བསྡད་པ་རེད། གང་ལྟར། ཤན་པ་གཅིག་གིས་ར་གཅིག་ལུག་ར་གཅིག་བསད་ས་ལུག་འདི་ག་རེ་ཟེར་བ་རེད། བཤས་ར་ནང་ཁྲིད་ནས་བསད་ག་འགྲོ་དུས་གོམ་པ་རེ་རེ་སྤོ་དུས་ཙམ་པ་ལ་ཤི་ཡ་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་ར། འོ་འདི་སོ་འདྲ་ཅིག་རེད། ང་རང་ཚོ་མི་ཚེ་འདི་ནང་ལ་ཕེ་སི་བུག་དང་འདི་འདྲ་ནང་འཛུལ་དུས་གང་ལྟར་སྐར་མ་རེ་རེ་ནས་ཤི་ཡ་ལ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད་ད། སྐར་མ་རེ་རེ་དང་སྐད་ཅིག་རེ་རེ་ལ་ཡ་ཤི་ཡ་གི་ཕྱོགས་ལ་ཐག་ཉེ། རང་ཉིད་གྲུབ་ཙམ་ཁོ་རང་ནི་ཤི་བའི་བདག་ཉིད། སྐད་ཅིག་ག་རང་གྲུབ་ཙམ་ནི་སྐད་ཅིག་ཙམ་མ་སྡོད་པར་ཤི་བའི་ཕྱོགས་ལ་འགྲོ་དུས་ག་དང་། དོན་བསམ་བཏང་ཡ་ད་མི་རྟག་པ་ཕྲ་མོ་ཟེར་བསམ་བཏང་། ཁྱེད་ཚོ་རང་ཉིད་གྲུབ་པ་ཁོ་རང་ཤི་བའི་ཕྱོགས་ལ་འགྲོ་བསྡད་ཀྱི་ཡོད། འོ་ད་འདི་འདྲའི་འགྲོ་བ་བྱེད། ཕྱིས་འབྱུང་གི་རྒྱུ་གཞན་ལ་མ་ལྟོས་པ་ཨ་ནི་ག་རེ། མི་རྟག་པའི་རང་བཞིན་ཡིན་པ་སྐད་ཅིག་སྐད་ཅིག་འཇིག་འགྲོ་གི་ཡོད། འོ་ད་དེ་ཚོ་བསམ་བཏང་ན་ཡག་པོ་བྱོས། ད་ང་རང་ཚོ་གཡང་མཐོ་པོ་ཅིག་ག་ནས་མར་འཛེག་དུས་བར་སྣང་ག་ལ་བསྡད་དུས་སྐྱིད་པོ་ཞེ་དྲག་ཡོད་རེད། དེ་འདྲའི་འདྲ་བསམ་བཏང་བསྡད་རྒྱུ་མི་གེ་མར་བརྡབས་སོང་ན་ཡོད། སྔ་ཕྱི་མ་གཏོགས་བརྡབ་ཡས་རེད། བྱས་ཙང་ད་འདི་ལ་ཡ་ཆགས་ཡ་གལ་ཡོད་མ་རེད། དཀྱིལ་མ་དེ་ལ་རི་མཐོ་པོ་ཅིག་ག་ནས་མར་མཆོངས་འདི་དཀྱིལ་མ་དེ་ལ་འདི་སྐྱིད་པོ་རེད་བསྡད་བསྡད་ཡ་ཆོག་ར། འདི་ལ་སྐྱིད་པོ་ཆགས་བསྡད་ཡོད་མ་རེད་ཟེར་མ་སྔ་ཕྱི་མ་གཏོགས་བརྡབ་ཡས་བརྡབ་རན་འདི་ཡོད། དེ་ལྟར་ད་ལྟ་མི་ལུས་བཟང་པོ་དེ་ཐོབ་པའི་སྒང་ལ་ཡག་པོ་ཅིག་བྱེད་བསམ་པའི་བསམ་བློ་བཏང་དགོས། དེ་ནས་ནམ་འཆི་ངེས་མེད་བསམ་བཏང་དགོས། ད་ནམ་འཆི་ངེས་མེད་རོ། ད་འཛམ་བུ་གླིང་འདི་ག་ལ་མིའི་ཚེ་འདི་ལ་ངེས་པ་ཟེར་མཁན་མི་འདུག་ཁ་ཤས་སྤུ་གུ་ཨ་མའི་གྲོད་ཁོག་ནང་ཤི་འགྲོ་གི་འདུག་ཁ་ཤས་སྐྱེས་ནས་ཤི་འགྲོ་གི་འདུག་སྐྱེས་པ་དང་ལམ་སང་ཤི་འགྲོ་གི་འདུག་ཨ་ནི་ཁ་ཤས་ཡ་སྤུ་གུ་ཆུང་ཆུང་སྒང་ནས་ཤི་འགྲོ་གི་རེད། ཁ་ཤས་ཡར་སླེབས་ན་གཞོན་ནུ་སྒང་། ཁ་ཤས་དར་མ། ངེས་པ་སྐྱེས་མ་ད་ང་འདྲ་བོ་ཆ་བཞག་ན་དར་མ་སླེབས་དུས་རྒན་གོག་ཆགས་ཀྱི་ཡོད་མེད་མི་ཤེས་ད། རྒན་གོག་མ་ཆགས་སྔོན་ནས་ཤི་འགྲོ་སྲིད་ད། དེ་གཏན་འཁེལ་འཁེལ་མ་རེད། ཁྱེད་རང་ཚོ་ད་ལྟ་ད་མང་ཆེ་ད་གཞོན་ནུ་ནང་སླེབས་བསྡད་རེད། ད་བྱིས་པ་ནི་མ་རེད། ད་གཞོན་ནུ་ནང་སླེབས་བསྡད་རེད། ད་ཁྱེད་རང་ཚོ་དར་མ་ང་ནང་བཞིན་དར་མ་ཆགས་ཀྱི་ཡོད་མེད། ངའི་གི་ལོ་ཚད་ནང་བཞིན་བསྡད་ཀྱི་ཡོད་མེད་ངེས་པ་འཁེལ་ཡོད་མ་རེད། གང་ལྟར་ག་དུས་འགྲོ་མ་འགྲོ་ཧ་གོ་མ་རེད། ནམ་རྒྱུན་རྒྱལ་བ་རིན་པོ་ཆེས་ག་དུས་ཡིན་ན་གསུངས་བསྡད་དགོངས་དེ། ད་གང་ལྟར་དོ་དགོང་མར་ཉལ་ནས་ད་རང་ཞོགས་ཀས་མདང་དགོང་དགོང་དག་མར་ཉལ་ད་རང་ཞོགས་ཀས་ལངས་ཤུགས་བར་ལ་མི་ས་ཡ་མང་པོ་ཅིག་ཤི་འདུག་བ། དེ་རིང་ཞོགས་ཀས་ལངས་རེད་དོ་དགོང་དགོང་དག་མར་མ་ཉལ་བར་ལ་མི་མང་པོ་ཅིག་ས་ཡ་ཞིག་མང་པོ་ཤི་འགྲོ་རེད། ད་གཏན་འཁེལ་འཁེལ་ཡོང་། ཉི་མ་གཅིག་སོ་སོ་འདི་ནང་ཚུད་འགྲོ་ཡ་ད་ག་དུས་ཚུད་མ་ཚུད་ཧ་གོ་མ་རེད། འོ་ད་འདུག་བསམ་བཏང་ནས་དགོངས་པ་བཞེས་ནས་འགྲོ་ཡ་ད་མཁྱེན་སོང་། འོ་ན་ནི་ད་འདི་ནང་ལ་ལམ་རིམ་ནང་ལ་ཨ་ནི་ག་འཆི་བའི་རྐྱེན་དང་ཨ་ནི་ག་གསོན་པའི་རྐྱེན་གཉིས་བྱས་ན་འཆི་རྐྱེན་ཧ་ཅང་མང་ཞིང་གསོན་རྐྱེན་ཧ་ཅང་ཉུང་ཉུང་རེད་གསུངས་ལ། ཨ་ནི་གསོན་པའི་རྐྱེན་གྱིས་འཆི་རྐྱེན་དུ་མ་འགྲོ་བ་མི་འདུག་ཅེས་གསུངས་ལ། ང་རང་ཚོ་མི་ཚེ་འདི་ན་གསོན་པའི་རྐྱེན་དེ་ཧ་ཅང་ཉུང་ཉུང་རེད། འཆི་བའི་རྐྱེན་དེ་མང་བ་འདུག་རེད་རེད་ཨ། ང་རང་ཚོ་གཟུགས་པོ་ཁོ་རང་དང་པོ་འཆི་བའི་རྐྱེན་རེད། ག་འབྱུང་བ་བཞི་ལ་བརྟེན་ནས་འགྲོ། འབྱུང་བ་བཞི་དེ་ཆ་སྙོམས་དུས་རྒྱུན་དུ་ནས་ཆ་སྙོམས་དགོས་མ་རེད། དེའི་ནང་ལ་སྡུག་ཅག་ཅིག་ཤུགས་ཆེ་རུ་ཞེ་པོ་ཧ་ཅང་ཆེན་པོ་ཆགས་ན་ང་ཚོ་ཤི་འགྲོ་ཡ་རེད་ད། ད་ལྟ་ང་ཆམ་པ་བརྒྱབ་བསྡད་དེ་ངའི་གཟུགས་པོ་ནང་ལ་འབྱུང་བ་དེ་ཆ་སྙོམས་དགོས་མ་རེད། ཅིག་འགྲིག་གོ་མ་རེད་ད། དེའི་རྐྱེན་བྱས་ནས་ཨ་ནི་ད་དེ་མ་བདེ་བ་འདྲ་བྱུང་བསྡད་ར། འོ་དེ་འདྲའི་འགྲོ་བ་ཅིག་ད་གང་ལྟར་འབྱུང་བ་བཞི་འཁྲུགས་ནས་ཡོང་གི་རེད། ང་རང་ཚོ་ལུས་པོ་ཚང་མ་འབྱུང་བ་བཞི་ཡིས་དེ་བྱས་ནས་ད་གང་ལྟར་ཁོང་ཚོ་འབྱུང་བ་བཞི་དེ་ནི་ཁོ་རང་ཚོ་ནང་ལོགས་ལ་དུས་རྒྱུན་དུ་ཆ་མེད་ཁོ་རང་ཡོད་མ་རེད་ད། དེ་འཁྲུག་འཁྲུག་པ་འདྲ་ཞིག་བསྡད་དེ་རེད། མཁྱེན་སོང་། ད་ག་དུས་ཡོང་མ་ཡོང་ཧ་གོ་ཡ་གང་ཡོད་མ་རེད། ང་རང་ཚོ་གསོན་པའི་རྐྱེན་ཟེར་གྱི་ཡོད་རེད་དེ། ཨ་ནི་ཁ་ལག་དང་ཅིག་ཁང་པ་དང་མོ་ཊ་དང་གནམ་གྲུ་ཟེར་གྱི་ང་ཚོ་ཡང་ང་ཚོ་མི་ཚེ་ནང་ལ་གསོན་པའི་རྐྱེན་ཡིན་པའི་སྐད་ཆ་རེད། མི་ཚེ་ཡག་པོ་ཡོང་ཡ་ཅིག་ཡིན་ནའི་དེ་ཚོ་ཡིན་ན་ང་ཚོ་ཤི་བའི་རྐྱེན་ལ་འགྲོ་གི་དང་། མོ་ཊ་བརྡབ་ཤི་ཤི་ཤི་ཟེར། ཁ་ལག་ལ་ཟས་དུག་ཕོག་ནས་ཤི་ཤི་ཟེར་ཡ་འདྲ་བོ། རེད་བ། ཁ་ལག་ཟ་སྟངས་མ་འགྲིག་ནས་ཤི་མཁན་དེ་འདྲ། ཁ་སང་ང་ཚོགས་པ་ཅིག་ནང་ལ་སྐད་ཆ་ཉན་དུས་སྨན་པ་ཅིག་གིས་འགྲེལ་བཤད་རྒྱག་གི་འདུག་ཟས་ཡག་པོ་བསྟེན་དགོས་རེད། ཟས་ཡག་པོ་ཟ་དགོས་རེད་ཟེར། ཁོས་དཔེ་ཅིག་བཞག་སོང་། དེ་ང་དཔེ་རྣ་བར་འགྲོ་སོང་། དཔེ་དེ་ཁོས་འདི་རེད། ཁ་ལག་ཟ་སྟངས་ཡག་པོ་མ་ཟ་ན་ཟེར། ད་ལྟ་ཁ་ལག་དེ་ཡག་པོ་ཟ་དགོས་རེད་ཟེར། མང་པོ་ཡག་པོ་ཟ་སྟངས་ཤེས་མ་བྱས་ན་ཟ་དགོས་རེད་ཟེར། ཁ་ལག་ཟ་སྟངས་ཡག་པོ་མ་ཟ་ན་རྗེས་མ་སྨན་དེ་ཁ་ལག་ནང་བཞིན་ཟ་དགོས་ཐུག་རེད་ད་ཟེར་གི། སྨན་ཁ་ལག་ཟ་བ་ནས་ཟ་དགོས་ཐུག་རེད་ཟེར། སྨན་མང་པོ་ཟ་དགོས་ཐུག་རེད་ཟེར་བ་ད་ཁོས། དེ་སྐད་ཆ་དེ་དངོས་གནས་དྲང་གནས། ཁ་ལག་ཟ་སྟངས་མ་ཤེས་ན་རྗེས་མ་སྨན་ཟེར་དེ་ཁ་ལག་ཟ་བ་ནས་ཟ་དགོས་ཐུག་རེད་ད་ཟེར་གི། དེ་དངོས་གནས་དྲང་གནས་རེད་ཡ་བསམ་སོང་དྲན་སོང་། ཟས་བསྟེན་མ་ཤེས་ན་འོ་ད་དེ་འདྲའི་འགྲོ་ཟེར་བ། འོ་ད་དེ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཡ། ད་ཁྱེད་རང་ཚོ་འདུག་བསམ་བཏང་ཡ་རེད། ངེས་པར་འཆི་བའི་རྐྱེན་ད་འདུག་ཅིག་ནམ་འཆི་ངེས་མེད། དེ་ནས་འཆི། ད་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཡང་ཕན་མི་ཐོགས་པ་ཟེར། དངོས་གནས་དྲང་གནས་རེད། སོ་སོ་མི་ཚེ་འདི་ནང་ལ་ཚེ་འདི་ལ་ཕན་པ། ཚེ་ཕྱི་མ་ལ་ཕན་པ། ཤི་ཁ་ལ་མ་ལ་ཕན་པ་ག་རེ་འདུག་འདི་བསམ་དང་འདི་བྱེད་དགོས་ཡ་གལ་ཆེན་པོ་རེད། ཚེ་འདི་ལ་རྒྱུ་ནོར་ལོངས་སྤྱོད་ཞེ་པོ་ཅིག་ཡོད་ན་ཡང་། སྐྱེ་བ་རྗེས་མ་ལ་ཕན་མེད་པ་དེ་བརྒྱ་ཆ་ཐམ་པ་རེད། ཚེ་འདིའི་རྒྱུ་ནོར་ལོངས་སྤྱོད་དེ། ཤི་ཁ་ལ་མ་ལ་ཕན་མེད་པ་དེ་གསལ་པོ་ཞིག་རེད། ཨ་ནི་གསོན་པའི་ཚེ་ལ་ད་ཅིག་མ་ཤི་སྔོན་ལ་རྒྱུ་ནོར་ལོངས་སྤྱོད་དེ་ཕན་གྱི་འདུག་མི་འདུག་བསམ་བཏང་ཡ་རེད་ད། ར་བསམ་བཏང་ཡ་རེད། རྒྱུ་ནོར་ལོངས་སྤྱོད་ཀྱིས་ཕན་པ་མང་ང་འདུག་གནོད་པ་མང་ང་འདུག་དཔེར་ན་པེ་ཤག་མང་པོ་ཡོད་པ་དེ་འདྲ་ཡིན་ན། པེ་ཤག་ཁོ་རང་སྲུང་སྐྱོབ་བྱེད་ཡ་ལ་དང་པོ་སྡུག་བསྔལ་ག་ཚོད་མྱོང་དགོས་ཀྱི་འདུག་ད་ག་ནང་བཞིན། པེ་ཤག་མང་པོ་ཡོད་པ་ཡིན་ན་ད་གནས་སྐབས་གནས་སྐབས་དེ་འགྲོ་བདེ་པོ་དང་ག་རེ་ཡིན་ན་ཅི་ཡོད་ཀྱི་རེད་དེ། འདི་སྲུང་སྐྱོབ་བྱེད་ཡ་དང་འདི་ཡར་མང་རུ་བཏང་ཡ་བཟོ་ཡ་ལ་ཡ་ག་རེ་བྱེད་དགོས་སྡུག་བསྔལ་ག་ཚོད་ཐེབས་པ་ཡོང་གི་རེད། ཨ་ནི་པེ་ཤག་གི་དོན་དག་སྡུག་ཉེན་ཁ་ཅིག་སོ་སོ་སྲོག་དེ་སྐྱེལ་ཡ་ཉེན་ཁ་ཚ་བ་ཡ་ད། ཁྱེད་ཚོ། བྱས་ཙང་རྒྱུ་ནོར་ལོངས་སྤྱོད་འགྲོ་འགྲོ་གི་ཞུ་ཞུ་ཕན་གི་མ་རེད། བྱས་ང་ཚོ་བཤེས་སྤྲིང་ནང་ལ་ནོར་ཕལ་པ་ཟེར་ལབ་ཀྱི་ཡོད། ཚེ་རྗེས་མ་དང་ཤི་ཁ་ལ་མ་ལ་ཕན་མི་ཐོགས་ད་བརྒྱ་ཆ་ཐམ་པ། ཚེ་འདི་ག་རང་ནང་ལོགས་ལ་ཡང་མ་ཤི་ཚུན་ཆོད་སྔོན་ལ་ཡང་ཕན་གི་ཡོད་མེད་གང་ཤེས། བྱས་ཙང་འཆི་བའི་ཚེ་རྒྱུ་ནོར་ལོངས་སྤྱོད་ཀྱིས་ཕན་ཐོགས་མ་རེད། སྤུན་སྤུན་མཆེད་ཀྱིས་ཕན་ཐོགས་མ་རེད་ཟེར་ང་ཚོས་བཤེས་སྤྲིང་ནང་ལ་འགྲོ་ཡོད་པ། བཤེས་སྤྲིང་ལ་སྤྱོད་འཇུག་ནང་ལ་འགྲོ་ཡོད་པ་ལེའུ་གཉིས་པ་ཁ་ཐུག་དེར། ཤི་བའི་ཚེ་ལ་སོ་སོ་གཅིག་པོ་ཅིག་འཆི་བའི་སྡུག་བསྔལ་དེ་མྱོང་དགོས་རེད་ཟེར་གྱི་ཡོད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ལུས་ལོངས་སྤྱོད་སོ་སོའི་ལུས་དེ་ཕན་མ་རེད། སྐྱེ་དུས་ནས་མཉམ་དུ་ཡོད་དུས་ལུས་དེ་ཡང་ཤི་བའི་ཉིན་མོ་དེ་ལ་ཁོས་གཡུག་བཞག་ང་ཚོ་ཞེ་པོ་རྩ་ཆེན་པོ་བྱེད་ག་བྱེད་མ་གཏོགས་ཉི་མ་གཅིག་ལུས་པོ་གི་སོ་སོ་གཡུག་གི་རེད། སོ་སོ་ཡིན་ན་ལུས་པོ་དེ་ཕར་བཞག་ནས་འགྲོ་ཡ་རེད་མ་གཏོགས་ཐབས་ཤེས་ཁོ་རང་ཡོད་མ་རེད། སྤུན་སྤུན་མཆེད་ཀྱིས་ཕན་མ་རེད། རྒྱུ་ནོར་ལོངས་སྤྱོད་ཀྱིས་ཕན་མ་རེད། ད་སོ་སོ་མི་ཚེ་འདི་ནང་ལོགས་ལ་ཚེ་ད་ག་རང་མ་ཤི་བའི་གནས་སྐབས་ལ་སོ་སོ་ལ་ཕན་ཐོགས་མཁན་དེ་ག་རེ་འདུག་ཤི་ཚར་ནས་ཤི་བའི་གནས་སྐབས་ལ་ཕན་ཐོགས་མཁན་ག་རེ་འདུག་ཤི་ཚར་ནས་ཕན་ཐོགས་མཁན་ག་རེ་འདུག་འདི་གསུམ་ཀ་ལ་ཕན་ཐོགས་མཁན་དེ་ག་རེ་འདུག་འདི་ང་ཚོ་ཧ་གོ་དགོས་རེད། འདི་ག་རེ་འདུག་ལབ་ན་སོ་སོའི་མི་ཚེ་འདི་ནང་དགེ་བ་སྒྲུབ་ཡ། དགེ་བ་སྒྲུབ་ན་ཚེ་འདི་ལ་སྐྱིད་པོ་ཡོང་གི་འདུག་ཨ་ནི་ཤི་ཁ་ལ་མ་ལ་བློ་བདེ་བདེ་ཡོད་རེད། སྐྱིད་པོ་ཡོད་རེད། ཤི་ཚར་ནས་སོ་སོའི་མི་ཚེ་འདི་ལ་ཁེ་ཡ་ཡོད། ད་དགེ་བ་དང་མཉམ་དུ་ལ་ག་རེ་ཡོད་རེད། སློབ་སྦྱོང་དེ་རེད། ཨ་ནི་རིག་པ་ནང་པ་ཕྱི་ཡ་བསླབ་ཟེར་ནས་ཨ་ནི་ས་སྐྱ་པཎྜི་ཏ་གསུངས་དང་སློབ་སྦྱོང་ཡག་པོ་བྱེད། སོ་སོ་སློབ་སྦྱོང་བྱེད་ཚེ་འདི་ལ་སྐྱིད་པོ་ཡོང་གི་རེད། སོ་ད་ལྟའི་དུས་ཚོད་དེ་ལ་སློབ་སྦྱོང་ཡག་པོ་ཡོང་ན་སྐྱིད་པོ་ཡོང་གི་རེད། རྒྱུ་ནོར་ལོངས་སྤྱོད་ཚང་མ་སློབ་སྦྱོང་བརྟེན་ནས་ཡོང་གི་རེད། ང་ཚོ་རྒྱུ་ནོར་བསགས་དགོས་ཡ་དེ་ཡིན་རྒྱུ་འདི་ར་སྐྱིད་པོ་ཡོང་ཡ་ཆེད་དུ་རེད། དུས་ཚང་མ་སློབ་སྦྱོང་ཡོད་ན་རྒྱུ་ནོར་ལོངས་སྤྱོད་ཡོད་པར་དཀའ་ངལ་འཕྲད་ཀྱི་མ་རེད་མི་ཚེ་འདི་ན། ཁྱེད་ཚོ། འོ་འདི་ཡོད་པ་འདྲ་བ་ཅིག་ད་སོ་སོ་དཀའ་ངལ་ཡོད། ཨ་ནི། སློབ་སྦྱོང་ཡོད་ན། ཤི་ཁ་ལ་མ་ལ་སེམས་ཁྲལ་ཁོ་ར་དགོས་མ་རེད། ཁོ་ཐབས་ལམ་རག་འགྲོ་ར། དཔེར་ན་བྱང་ཆུབ་ཀྱི་སེམས་སྒོམ་སྟངས་དང་ཉམས་ལེན་བྱེད་སྟངས་སློབ་སྦྱོང་ཡོད་ན་ད་དྲན་ཡོང་གི་རེད། སྐབས་དེ་དུས་དྲན་ཐུབ་ཡ་གང་ག་ཡོང་གི་རེད། འོ་ད་འདུག་སེ་རེད། ཨ་ནི་ཤི་ཚར་བའི་རྗེས་ལ་སློབ་སྦྱོང་ཟེར་ཡ་དེ་འཁྱེར་ཡ་ཡོད་རེད། བྱས་ཙང་ཚེ་འདི་དང་ཤི་ཁ་ལ་མ་དང་ཕྱི་མ་ཕན་ཆད་ཚང་མ་འཁྱེར་ཏེ། གནས་སྐབས་ལ་ཕན་པ་ཕུགས་ལ་ཕན་པའི་ལས་ཀ་དེ་བྱེད་དགོས་རེད་ཟེར་དེ་དོན་དག་འདི་རེད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷས། ད་ལྟ་ང་རང་ཚོ་གཅིག་ཞེ་པོ་ཅིག་སྐྱིད་པོ་བཏང་གི་ཡོད་གཅིག་བྱེད་ཀྱི་ཡོད་ཟེར་ཡ་དེ། གནས་སྐབས་ལ་ཕན་གྱི་འདུག་དེ་གནས་སྐབས་དེ་ག་འདྲ་ཕན་གྱི་རེད་ལྟ་ད། ཁྱེད་རང་ཚོ་བསམ་བློ་ཡག་པོ་ཞིག་གནང་ད། ཕུགས་ལ་ཕན་གྱི་འདུག་མི་འདུག་ལྟ་ད། ཕུགས་ལ་ཕལ་ཆེར་ཕན་པ་ཅིག་ཧ་ལམ་ཡོད་མ་རེད་ད། ད་གནས་སྐབས་ལ་ཕན་གྱི་འདུག་ཟེར་ཡ་དེ། གནས་སྐབས་ཕན་པ་དེ་བརྒྱ་ཆ་ 100 ཐམ་པ་ཡིན་མིན་དེ་ད་ལྟ་ཡ་རེད་ད། ཁྱེད་ཚོ་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདུག་བསམ་བཏང་དགོས་ཡ། མི་རྟག་པ་བསམ་བཏང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ད། དེ་ཙང་ལམ་རིམ་དེ་ཚོ་ནང་མི་རྟག་པ་བསམ་བཏང་དགོས་རེད་གསུངས་ད། འོ་དེ་འདྲ་རེད། མི་རྟག་པ་བསམ་བློ་མ་བཏང་ན་ཨ་ནི་ངས་ཁྱེད་རང་ཚོ་ཁ་སང་སྔོན་མ་ཁྱེད་རང་ཚོ་འཛིན་གྲྭ་ལ་ངས་ལོ་རྒྱུས་ཞུས་ཡིན་དྲན་སོང་། ང་ཚོ་གཞིས་ཆགས་ནང་ལོགས་ལ་ངས་ལོ་རྒྱུས་ཞུས་པ་ཨ་ཅག་ལགས་ཅིག་ལོ་རྒྱུས་ཞུས་ཡིན་པ། འོ་དེའི་བཟོ་འདྲ་ཆགས་ཡ་ཉེན་ཁ་ཡོད་ད། ཁྱེད་ཚོ་ཨ་ནི་བདེ་པོ་ཐང་པོ་ཡོད་དུས་ཨ་ནི་ཤི་ཡ་དྲན་མ་རེད། ཨ་ནི་མི་ལ་སྡུག་རུས་ངན་ཚིག་བྱེད་ཡ། མ་བིན་བཤད་ཡ། ཁ་ངན་ཚིག་ངན་བཤད་ཡ། སྐྱག་རྫུན་བཤད་ཡ། མི་ལ་སེམས་ལ་ཕོག་ཐུག་འགྲོ་ཡ་ལས་ཀ་བྱེད་ཡ། ངས་ཁ་སང་སྔོན་མ་ཨ་ཅག་ལགས་ཅིག་ལོ་རྒྱུས་ཞུས་ཡིན་པ། ཁོ་རང་གི་བུ་ཡི་མནའ་མ་ལ་ཡང་སྡུག་ཅག་རྐྱང་རྐྱང་བྱེད་བསྡད་ཡ་ཅིག་ངས་ལོ་རྒྱུས་ཅིག་ཁྱེད་རང་ཚོ་བཤད་ཡིན་པ། ད་འདི་ཁྱེད་རང་ཚོ་དྲན་གྱི་ཡོད་ཤག་ཤག་ཡིན། དྲན་གྱི་འདུག་ཁྱོད་འཛིན་གྲྭ་ཤེས་སོང་། ཁྱོད་འཛིན་གྲྭ་ཤེས་ཡིན་བསམ་བསམ་འདྲ་དྲན། ཤེས་སོང་ཡ་ངས་ཁྱོད་འཛིན་གྲྭ་ལ། ཨོ་ཡ་ཤེས་སོང་ད་ག་རེ་ལ། ཨོ་ཤེས་སོང་ལ། ཤེས་ཤེས། ཨོ་ད་ཤེས་ཡོད་ན་ད་རེ་ཨོ་དེ་ཆགས་ཀྱི་ད་འདི་འདྲ་བོ་ཆགས་ཡ་གི་ཨ་ནི་ཡོང་བ་ད་ང་ཚོ་ཅིག་ཤི་ཁ་ལ་མ་ལ་ཨ་ནི་ཆོས་བྱེད་ཡ་གི་བསམ་བློ་འདྲ་བོ་ཞིག་ལས་ཅིག་ཞེ་པོ་བྱེད་དུས་རྒྱུན་དུ་ནི་ཆོས་ཀྱི་བསམ་བློ་ཁོ་ར་ཡོད་མ་རེད། ཨ་ནི་སྡུག་རུས་ངན་ཚིག་གང་ག་བྱེད་དེ་ག་མི་རྟག་པ་དྲན་གྱི་མེད་པའི་རྟགས་ད་དོན་དག་རྡོག་རྡོག་མི་རྟག་པ་དྲན་དགོས་ཡ་དེ་ཞེ་པོ་གནད་འགག་ཚ་བོ་རེད་ད། ཨ་ནི་སོ་སོའི་སེམས་དེ་དྲན་པ་དང་ཤེས་བཞིན་ཡག་པོ་བྱས་ན་དགེ་བའི་ཕྱོགས་ལ་འགྲོ་ཡ་གི་བསམ་བློ་དེ་སླེབས་ཀྱི་རེད་ད། མི་རྟག་པ་སྒོམ་དགོས་ཡ། འོ་ད་ད་ལྟ་སྤྱོད་འཇུག་ནང་ལོགས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ག་ས་འཁོར་བའི་གི་སྡུག་བསྔལ་དང་དུད་འགྲོ་གི་སྡུག་བསྔལ་བསམ་ཤོག་ཟེར་གསུངས་ད། དེ། དུད་འགྲོ་གི་སྡུག་བསྔལ་བསམ་ཤོག་འདི་གསུངས་ད་དེ། སོང་ན་སོང་པ་ཡིན་ན་ཁ་ཅིག་རེད། ཨ་ནི་ངན་འགྲོའི་གི་གནོད་པ་ཟེར་ན་འདྲ་འདུག་ངན་འགྲོའི་གི་སྡུག་བསྔལ་བསམ་ཤོག་ཟེར་གསུངས་ད། འདི་བསམ་པ་ཡིན་ན་ཨ་ནི་ངན་འགྲོའི་གི་སྡུག་བསྔལ་དྲན་པར་བྱེད་པ་ལ་བརྟེན་ནས་སེམས་འདི་ཨ་ནི་དགེ་བའི་གི་བསམ་པ་ལ་ཉེ་བར་བཞག་གི་རེད་ཅེས་གསུངས། དྲན་པར་བྱེད་དེ་ཉེ་བར་བཞག་ཟེར་དོན་དག་འདིར། མཁྱེན་སོང་། འོ་ད་འདིར་ད་ལམ་རིམ་འདི་ཚོ་ལ་མི་རྟག་པ་གསུང་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད། ད་བྱས་ཙང་མི་རྟག་པ་ནམ་རྒྱུན་ཡང་ཡང་སྒོམ་དགོས་ཡ་ད་ཨ་ནི་ད་ལྟ་འདི་སྤྱོད་འཇུག་ནས་མར་གསུང་རྒྱུ་གི་ཨ་ནི་ངན་འགྲོ་སྡུག་བསྔལ་འདི་ཚོ་བསམ་ཐུབ་ན་ཉི་མ་རྟག་པར་བསམ་ཐུབ་ན་ཡག་པོ་ཡོད་རེད་ད། འོ་ད་འདི་འདྲའི་འདུག་ཞུ་ཡ་ཡིན། ཨ་ནི་དྲན་ཤེས་ཡག་པོ་བསྟེན་གི་རེད། མི་འདི་ག་བ་འགྲོ་ནས་དྲན་ཤེས་བག་ཡོད་ཡོད་རེད། ཨ་ནི་ལམ་སང་ཁོ་ར་འདི་བ་ཅིག་ལ་ཅིག་གི་ཅ་ལག་ཡིད་དུ་འོང་བ་ཅིག་མཐོང་སོང་ན་ཆགས་པ་སྐྱེ་གི་མ་རེད། བུད་མེད་ཡིད་དུ་འོང་བ་ཅིག་མཐོང་བ་ཡིན་ན་ལམ་སང་ཁོ་ར་ཆགས་པ་ཅིག་སྐྱེ་གི་མ་རེད། ཆགས་པ་སྐྱེས་པ་ཡིན་ན་ཡང་འོ་ད་འདི་ལ་སྙིང་པོ་གང་ཡང་ཡོད་མ་རེད་པ་བསམ་ལམ་སང་ཚུར་ལྡོག་ཐུབ་ཡ་གི་ནུས་པ་དེ་སླེབས་ཀྱི་རེད། གཞན་མ་གཏོགས་ཨ་ནི་སྦྱར་འགྲོ་ཡ་ཅིག་ར། དགའ་རོགས་ཟེར་ནས་ཅ་ལག་མ་བཏགས་མ་བཏགས་སུ་རུ་བྱེད་དེ་ངས་དེ་འདྲ་ཡོད་རེད་ད། ཆགས་པའི་གི་གཞན་དབང་དུ་འགྲོ་བ་འདི་ཚོ་སྦྱར་ནས་དཔེ་དེ་ནི་དཔེ་ལས་འཁྲབ་ནས་ཞེ་པོ་བྱེད་མཁན་དེ་འདྲ་ཡོད་རེད། ཡ་ད་དེ་རིང་འདིར་བཞག་ཤོག་མཚམས་འདྲ་བོ་འདིར་བཞག་གི་ཡིན་ད།